ལོག་ག་ཆོས་སྐོར་སྟངས་ཁེ་པོ་མ་འདྲ་བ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 ་སྐོར་སྟངས་ཆགས་ཀྱི་བ་ལ། ནི་འོ་ཐ་ཨ་དེ་ཀེ་ནི་བླ་མ་བསམ་གྱི་གསུང་གཉིས་པོ་བླ་མ་གཅིག་ཅག་གི་གསུང་གཉིས་བར་བར་བར་དུ་མ་འདྲ་བ་མ་འདྲ་བ་ནི་གསུང་མེད། ནི་གསུང་མེད་ག་གང་ག་གཙོ་བོ་གཙོ་བོ་རང་ནན་ཏན་ག་བླ་མ་ག་ཡིད་ཆེས་ཚ་སྤེ། ཡིད་ཆེས་ཆོས་ཉིད་ལ་ནི་བླ་མ་གི་གསུང་ཁང་ཁེ་པོ་ཉ་ལོག་ག་བླ་མ་ནན་ག་བླ་མ་བཅུ་མ་ཐུར་གི་གཉིས་པོ་ཉ་ལོག་ག་ནི་གནམ་མེད་ས་མེད་གོ་སར་ཕྱི་ལུ་ཐུར་གི་གསུང་གཉིས་པོ་རང་ནན་ག་བླ་མ་ཁེ་པོ་ག་རང་ཆ་ཐ་ལེ་ཁེ་ལེ་ང་དད་པ་ཆོ་ཨ་དེ་ཀེ། འོ་ནི་ན་ནི། འོ་ད་ཁེ་པོ་གལ་ཆེ་ལུ་ལ་ཨ་ནི་ཕེ་གི་ལ་ནི་ཞན་མ་ཏོ་ནི་ཨ་ཧ་རིན་པོ་ཆེ་གི་འོ་ནི་གསུང་ཆ་ཡ་ལོ་ཀ་གི་འོ་ནི་གསུང་མ་ལ་ཨ་ནི་འོ་ནི་ནམ་སེམས་ཐུ་ནོ་ཅེ་ཕེ་སི་བུག་ཏེ་གོད་པ་འོ་ནི་ཤག་ཕི་བ་མང་པོ་རུམ་ལ་འོ་ནི་ཧ་ཡང་འཇིག་གོ་ནི་ལག་ནི་ཆོ་ལེ་གང་ཀ་འོ་ཐ་བ་བཟོས་པ་གི་ལ་ཨ་ནི་ཕེ་གི་ལ་པེ་ཨ་ནི་ལ། ཚེ་བང་གི་ཡིག་ཆ་གི་ལ་རྒྱ་ཁྲོད་མ་ཉམས་ལེན་པ་བ་ཀ། ད་ལ་ནི་ཆོས་མ་རང་ཕི་ལེ་ཁེ་ནི་ལ་ཁ་མོ་ཧ་ནི་ཡེ་ལེ་ཁེ་ལེ་ཨ་ནི་བདེན་མེ་མེ་ནི། སེམས་ཀྱི་ཕི་ལེ་ཁེ་ལེ་ཡིག་ལ་མིན་ཚེ་བང་གི་སེམས་ཀྱི་ཕི་ལེ་ཁེ་ལེ་ཆོས་ཨན་གི་སེམས་ཀྱི་གྲུབ་པའི་ཁེ་ལེ་ཁ་མོང་གི་མང་གི་ཨ་ནི་ཁན་ཐུར་བུ་ཅ། འོ་ཐ་བུ་བདེན་མེ་ཨ་ནི་ཡིག་པེ་གི་ལ། ཨོམ་ཇི་གི་ཁ་མོང་ཧ་ནི་ཡེ་ལེ་བིན་ཅ་ཡ་ཨ་ནི་ལ་ཡ། སེམས་ཁེ་པོ་ཆོས་ཀྱི་འགྱུར་བའི་ཁེ་ལེ། གི་ཉི་པོ་སེམས་འགྱུར་ཆོས་ཀྱི་འགྱུར་བའི་ཁེ་པོ་ཀ་ལུ་གི་ལ། ནི་ཉུང་ཐ་ག་ལུས་པོ་ཐུར་ནི་ཆོས་ཀ་འགྱུར་ཐ་ནི་ལ། འོ་ཐ་གི་ནི་སེམས་ཆོས་ཀ་འགྱུར་བའི་ག་ད་སུ་དུ་ཡ་ལུ་དུ་མེ་མོ་ཨ་ནི་ཐབས་ཤེས་ཕི་བ་ཙ་ཙི་གི་ལ། ནི་པེ་ཨ་ནི་ལ་ཁྲོད་མ་ཉམས་ལེན་པ་ག་ན་བཟའ་ཁེ་པོ་སངས་རྒྱས་ག་ན་བཟའ་གི་ལ་སངས་རྒྱས་ག་ན་བཟའ་ཐུར་ནམ་ཆུམ་དེ་གི་ག་ད་ལུ་ད་སུ་ཐུར་ད་འོ་ཐ་འུ་ཕེ་ཧ་ཡ། ཧེ་སི་ཊེཊ་ག་ཧང་ཡིག་པེ་ཡ། འཚེར་སྣང་། འཚེར་སྣང་ཐུར་འུ་ཕེ་འཚེར་པེ། འོ་ད་འགྲམ་ཆུ་ཐུར་ཡེ་ནི་ཁ་མོར་ཐུར་ཡེ་ཀྱང་ཡེ་ཆུམ་ཐེ་གི་ག་ད་ཨ་ཝེ་ལ་ཨ་ཝེ་ལ་ཧང་ཡ་པབ་ཏེ་ནང་ག་ཏེ་ཡུལ་འཇམ་ས་ནང་ག་ཁྲང་ཁྲང་ནུ་ཕེ་མར་པ་འཚེར་ནི། འོ་ཉིན་ཐུར་རེ་ནི་ལ་སེམས་སྲུང་མེ་རེ་དུ་མེ་མོ་ཨ་ནི་ད་སུ་ཡ་ཅང་ཁྲོད་མ་ཉམས་ལེན་པ་ཐུར་གི་ལ་སྲུང་མེ་རེ་དུ་མེ་མོ། འོ་ཐ་གི་སེམས་ད་སུ་སྡིག་པ་ག་ལས་མ་བ་བཙུམ་དུ་མེ་མོ་ཨ་ནི་ཇི་འོ་ཐ་བ་ཡེ་ལེ་བིན་ཅ། ཇང་ཏན་ག་ཇང་ཏན་ག་ནི་ཤེས་པ་ཕི་ལེ་ཐུར་ཅ། ནི་ཚེ་བང་གི་ཡོམ་ཡེ་ལེ་ཨ་སེམས་ཀྱི་ཆོས་ཁེ་པོ་སེམས་ཀྱི་ཨ་ལེ་གི་ལ་ནི་ཡིག་པེ་ག་ནི་ཇང་ཆོས་ས་འོ་ནི་བླ་མ་ཐུར་གི་འོ་ནི་གསུང་ལ་ནི་ཁ་མུང་འོ་ནི་མ་ཡེ་ཡིན་པོ་འགྲིག་པེ་ལ་ནི་ཇང་ཆོས་ས་ཡིག་ཁན་ཏེ་པོ་ཤོན་ལ་མེ་ནི་འོ་ཐ་ཁེ་པོ་བཟོད་པ་གི་ལ་ནི་ཡིག་པེ་གི་ལ་ན་འོ་ཐ་དེ་ཀེ་ནི་བླ་མ་མ་འདྲ་བ་མ་འདྲ་བ་ག་ནི་གསུང་སྟངས་མ་འདྲ་བ་མ་འདྲ་བ་བ་ཅ་འོ་ཐ་དེ་ཀེ་ནའི་ཏན་ཁེ་པོ་འོ་ནི་སེ་ལེ་ཁེ་ལེ་ཨ་ནི་ཡིག་པེ་གི་ལ། འོ་ཐ་ཤོར་ཀ་གི་ལ་ན། ཨོམ་ཨོམ་ནིང་ག་ཁྲུས་སྟོན་ནི་ཡིག་ནི་ལ་ཨོམ་གསུམ་པ། བླ་མའི་ཉེས་དམིགས་དྲན་པ་ཨ་ནི། བསམ་ག་ན་བའི་བླ་མའི་ཡོན་ཏན་དྲན་པ། བླ་མའི་བཀའ་དྲིན་དྲན་པ། བླ་མའི་ཉེས་དམིགས་དྲན་པ་ཨ་ནི། ཧམ་ཏུ་རིག་པ་གོ། ཧམ་ཏུ་རིག་པ་གོ། དྲན་པ་གསུམ། དྲན་པ་རྣམ་གསུམ་ཨ་ནི། ཨོམ་བླ་མའི་ཡོན་ཏན་དྲན་པ་ལོ་ཡིག་ཆུ་མ་ན་ཅིག་གི་བླ་མའི་བཀའ་དྲིན་དྲན་པ་པོ་ཡིག་པ་ན། ཨོམ་བླ་མའི་ཉེས་དམིགས་དྲན་པ་ཨ་ཧན་ཁེ་པོ་ཧང་ཡ་ཨ་ནི་ལ་ཉེས་དམིགས་ཨ་ཧན་ཁེ་པོ་ཉིང་གི་ལ། ཉེས་དམིགས་ཨ་ཧན་ཁེ་པོ་ཤར་ཕྱོགས་པ་ནང་ཀ་མན་ཆ་གི་བ་ལ། དེ་ཉེ་བ་ད་ཊི་བི་དེ་ནང་ཀ་དེ་ད་ཟ་རེ་ཤོང་ཐ་ཁེ་པོ་ད་བེད་སྤྱོད་ཕི་ཉི་ལ་འགྲིག་པེ་ལ་ཧང་ཡ། ཉེན་ཁ་ཅན་གྱི་ས་གོ་ད། འོ་ད་བུ་སྐན། འོ་ད་ཉེན་ཁ་ཅན། ཉེན་ཁ་ཅན་གྱི་དུས་ཁེ་པོ་མི་ལི་ཁེ་ལེ་དང་བླ་མ་ཐུར་བསྟེན་ཆུམ་དེ་གི་ག་ད། ཉེན་ཁ་ཅན་ཁེ་པོ་ཧང་གི་ལ་ཡ་ཨ་ནི་ལ་བླ་མ་ཐུར་བསྟེན་ཆུམ་དེ་གི་ག་ད། འོ་ཉིན་གི་ལ། བླ་མ་ག་ནའི་བ་གི་སྐུར་པ་བཏབ་པ་དེ་བླ་མ་གོ་པ་བསྟེན་མེ་མ་ན་ལ། བསྟེན་ཆུམ་དེ་གི་ག་ད་བླ་མ་ག་ནོང་གི་སྐུར་པ་དེ་བཏབ་པེ་ད་ཉ་ད་ཐའི་བླ་མ་ག་མ་ལིག་པུ་ཐུར་པོ་མི་ལེ་མ་ན་ལ་དང་། འོ་ཐ་ཁེ་པོ་ནི་བླ་མ་གི་མ་ལིག་པུ་ཨ་ཧ་ཆ་ལེ་མ་ལིག་པུ་ནང་ཐང་ཧན་ཁེ་པོ་ནི་བླ་མ་ག་ཅོན་མང་གི་ནི། བླ་མ་ག་མ་ལིག་པུ་ཁེ་པོ་རོག་ཏེ་མ་གེ་རང་མཛད་ཆ་གི་བ་ལ་ནི། ནན་ཏན་ག་རྫུན་མ་གི་བ་ལ་ནན་ཏན་གི་རང་ནི་བླ་མ་མ་ལིག་པུ་ནང་ཐང་ཧན་ཁེ་པོ་གདམ་ཁ་ཕིན་ཐ་བ་གི་བ་ལ་ནི་ནན་ཏན་གི་ཅུས་ཨ་བ་གི་བ་ལ་ཅུས་ཨན་ཆུམ་དེ་ཀེ་ནི་རོག་མ་ལིག་པུ་གི་ལ་ནི་པེ་མ་ན་ལ་མེ་ནི། འོ་ཐ་ཨ་དེ་ཀེ། ནི་བླ་མ་ཐུར་བསྟེན་ཆུམ་དེ་ཀེ་ག་ད་བླ་མ་ག་མ་ལིག་པུ་ནོ་གི་ཡིག་པེ་དང་ག་དང་གི་ཀོང་མཚམས་ནི་ཨ་ལེ་ད་ཉ་ཐ་ཐའི་སེམས་ཀྱི་ནི་སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་ད་སེམས་ཀྱི་ད་སུ་བུ་མི་ལེ་མ་ལིག་པུ་མི་ལེ་མ་ན་ལ་དང་དབང་ཞུ་ནི་བླ་མ་བསྟེན་ཆུམ་དེ་ཀེ། འོ་ཉན་མིན་ཐ་ཉི་ལ་འོ་ཐ་ག་སྡིག་པ་ཁེ་པོ་ཧང་ཏེན་ཡ་ཨ་ནི་ལ་ཨའི་ཏེན་ནང་པ་སངས་རྒྱས་ག་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ནང་གི་སྡིག་པ་ཆི་ལུ་རང་འོ་ཐ་གི་ལ་དང་དམྱལ་བ་རྡོ་རྗེ་དམྱལ་བ་ག་ནང་ག་ནུབ་ཆུ་མི་ག་ད་ཐར་པའི་ག་ཀ་ལུ་གི་ལ་ཨ་ནི་གསུང་མ་ལ། འོ་ཐ་ཤོ་བླ་མའི་ཉེས་དམིགས་དྲན་པ་ཨ་ནི། བླ་མ་ག་འོ་ཉན་ཨ་ནི་ལ་ཅང་འོ་ཉན་ཀ་ལུ་ཨུ་ཕི་ལ་ན་ཨ་ནི་མི་ནི་ལ། ཉེན་ཁ་ཅན་གྱི་ས་གོ་པོ་སེང་ཐུར་གྱོ་ལ་མེ་ནི་ཉེན་ཁ་ལ་ན་ཨ་ནི། འོ་ཐ་ཁེ་པོ་སྒོམ་ཉི་རང་ཆོ་ལེ་དང་། ཨོམ། ནི་ཉེན་ཁ་ཧ་ཡ་སྡིག་པ་ཆི་ལུ་ཧང་ཏེན་གི་ལ་ཡ་ནི་ལ། ཨོམ་འོ་ཉན་གི་བ་ལ། བླ་མ་ཁེ་པོ། ནི་སངས་རྒྱས་ཀུན་གྱི་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་ཨ་ནི་ཡིག་ཆ་མེ་ཉ་ཡི་པ་ཀི། བླ་མ་གི་བླ་མ་ཁེ་པོ་སངས་རྒྱས་ཀུན་འདུས་སངས་རྒྱས་ཐུར་མང་གི་བ་སངས་རྒྱས་སྟོང་ནན་གི་སྤྱོད་པ་གི་བ་ལ་ནན་ཅང་ག་སངས་རྒྱས་བླ་མ་གི་ལ། བླ་མ་ནང་གི་བོ་སངས་རྒྱས་ཀུན་འདུས་གི་ལ་སངས་རྒྱས་སྟོང་གི་ལ་སངས་རྒྱས་འབུམ་གི་ལ་ན་ཨ་ནི་ཨ་ཤི་ན་རོ་ཀ་ཡིག་ཆ་གི་བ་ལ། ཡིག་པའི་ཀ་གང་ཀ་ནན་གི་མ་ལིག་པུ་ཐུར་རོ་ཀ་མིན་ཐ་ཉི་ལ། ནན་གི་སངས་རྒྱས་ཐུར་ག་མ་ལིག་པུ་མི་བ་མང་གི་བ། སངས་རྒྱས་འབུམ་ག་མ་ལིག་པུ་ཡིག་ཅ་གི་བ་ལ། རྣམ་རྟོག་ཟན་ཅ་གི་བ་ལ། ཧ་ཡ་ཉི་ལ་རོག་སངས་རྒྱས་འབུམ་གི་ལ་མེན། སངས་རྒྱས་སྟོང་གི་ལ་མེན། ནན་གི་སྤྱོད་པ་མེན་གོ་པ་ར། ཨོམ། འོ་ཉི་ན་དེ་གི་མ་ལིག་པུ་ཅད་ཏོ་ཉིན་གི་ལ། ཨོམ་ལེགས་པུ་ག་ཅད་ཀ་མནོ་བསམ་བཏང་ཉི་ལ། རྩ་བའི་བླ་མ་ཁེ་པོ་སངས་རྒྱས་སྟོང་གི་ལ་ཨ་ནི་མི་ཉི་ཕྱག་དབང་ཐུར་ཞུན་ཐ་ཉི་ལ། ཕྱག་དབང་ག་བྱིན་རླབས་ཁེ་པོ་སངས་རྒྱས་སྟོང་ག་བྱིན་རླབས་འཇུག་པའི་དང་། འོ་ཉིན་ཅག་ག་འོ་ཉིན་གསུང་ང་ཅག་ག་ང་ག་ཆོས་ནང་ག་འོ་ཐ་ཨ་དེ་ཀེ་ནི་སྡིག་པ་ཆི་ལུ་ཁེ་པོ་འོ་ཉིན་གི་ལ། འོ་ཐ་ནང་ཀེ་པོ་ཨོམ་ནང་པ་སངས་རྒྱས་པ་ག་ནང་ཀ་ཨའི་བསམ་ཅག་ག་ཐེག་པ་དམན་པ་ཐེག་པ་ཆེན་པོ་ནི་གསང་སྔགས་རྡོ་རྗེ་ཐེག་པ་ཨ་ནི་བསམ་ཅག་ག་ནང་པ་སངས་རྒྱས་པ་ག་མ་འདྲ་བ་མ་འདྲ་བ། ཨོ་མ། ནི་ལྟ་སྒོམ་སྤྱོད་གསུམ་ག་ཐུང་ཀའི་ཡིག་ཉི་ལ་ན་ཤི་གོ་ལེ་མར་དུ་འཇིག་གི་མི་ན་མི་སེམས་ཤེས་པ་ཕི་ལེ་སེ་ལུ་མ་ལ། ཡེ་ལུ་ཨ་ནི་ཡིག་ཐ་ཉི་ལ། ཐེག་པ་དམན་པ་ཡིག་ཁན་ཁེ་པོ་ཤི་ཨོ་ཅ་ཡ་ཨ་ནི་ལ། ཐའི་ལེན་ག་ནང་པ་སངས་རྒྱས་པ་ཐུར་ཏེ་ལ་མེ་ཤྲི་ལང་ཀ་ཏེ། ཐེག་པ་དམན་པ་ཨ་ནི་ཡིག་པེ། ནི་རོག་ཏེ་པ་ཀི་ཤང་ཡིག་པེ་ཨ་ནི་ལ། ནི། ཆོས་སྒྲུབ་ཉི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 ། དགྲ་བཅོམ་པའི་གོ་འཕང་ཐོབ་པས་ཨ་ནི། སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་པས་མར་པ། སངས་རྒྱས་གོ་འཕང་སངས་རྒྱས་ཐུར་གྱི་ཞིག་ཐོབ་པ་གི་ལ། ཨ་ཤུ་ཞིག་ཧང་ཐོབ་པས་ཨ་ནི་ཨ་ཤུ་དགྲ་བཅོམ་པ་རི་ལས་ཡི་ཁན་ཐུར་ཅ་ནང་པ་སངས་རྒྱས་པ། འོ་ཐ་ཤུ་ཐེག་པ་དམན་པ་ཡིག་པས་ལོག་པའི་ཤྲི་ལང་ཀ་སྟེ་ཐའི་ལེན་ག་ཆོས་ནང་པ་སངས་རྒྱས་པ་གི་ཡིག་པས། རོག་ཏེ་རྫུན་མ་མང་གི་ན་རོག་ཏེ་བ་ཡོང་མང་གི་རོག་ཏེ་མ་སེ་བ་མང་གི་ན། སངས་རྒྱས་ཀྱི་རང་ཉིད་གསུང་ཐ་བ་གི་བ་ལ་རོག་ཏེ་པ་ཀ་ཧ་ནི་རོག་ཏེ་པ་ཀ་ཨུམ་ཏུ་ཤུ་གོ་ལེ་རེ་ཅ་གི་བ་ལ། ཧ་ཡ་ཉི་ལ་སོ་ངོ་ཉིག་ཙིང་ཆོ་ཉི་ལ་བག་ཙ་ཟེ་མོ་ཐུར་དང་། ནི་བག་ཙ་སོ་ངོ་ཆིས་ཀིན་ཐུར་ཆོ་ཉི་ལ་ཨ་ཤི་ཏོ་བི་ལེ་ག་གང་ཀ་སོ་ངོ་ག་ཆི་ལུ་ག་ཏོ་ཤུ་བག་ཙ་ག་མ་བི་ལ་མེ་ནི་བག་ཙ་བི་བག་ཙ་གི་ཟ་ལེ་རེ་ཁན་བག་ཙ་ག་བི་ལེ་ཁེ་ལེ། ནི་ནོང་ཤོག་པོ་ཤོག་པོ་ཨ་ཁན་གི་སོ་ངོ་ཆི་ལུ་ག་བི་ལེ་ཁེ་ལེ་མེ་ནི། འོ་ཐ་པོ་སེ་སངས་རྒྱས་ཀྱི་ནི། ཧ་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རེ་བས་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་པའི་རེ་བས་ཨ་ནི་ཆོས་ཁེ་པོ། ཉ་ལོག་ཀ་སོང་བ་གི་གོ་ལེ་རེ་བུ་མན་ཅ་གི་ལ་སྒྲུབ་ཧེ་རེ་བུ་མན་ཅ་གི་བ་ལ། འོ་ཐ་དེ་ཀེ་ནི་དགྲ་བཅོམ་པའི་གོ་འཕང་ཐུར་ཤུ་མྱོང་པས་ཨ་ནི་གསུང་ཐ་བ་གི་བ་ལ། འོ་ཐ་ག་ཤོ་ནི་ཐེག་པ་དམན་པ་ཡིག་པས། ཨོམ་རོག་ཏེ་ག་ཆོས་ག་ཤོ་སྡིག་པ་ནང་གི་སྡིག་པ་ཆི་ལུ་རང་ཧང་གི་ལ་ཡ་ཨ་ནི་ལ། ནི་ཚུལ་ཁྲིམས་ཀྱི་སྡོམ་པ་ཉམས་པ་ཨ་ནི། ཨོ་མ་ཐི་ནོང་ངམ་ཅི་ཨའི་པ་ཀ་དགེ་སློང་ག་སྡོམ་པ་ཞུ་ལེ་ཡིག་པ་ཏེ་ཨ་ནེ་ག་སྡོམ་པ་ཞུ་ལེ་ཡིག་པ་ཏེ་ལ་མེ་དགེ་སློང་ག་ན་བཟའ་ཤེས་ནི། ཨོ་ཐ་སྡོམ་པ་སྡོམ་པ་ཡིག་ཁན་ཤོ་ཨའི་ཏེན་ཐ་འབྲུག་ག་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཐེག་པ་ཆེན་པོའི་ཆོས་ནང་ག་མན་ཅ། ཐམས་ཅད་ན་རོག་ཏེ་གི་གདན་འདྲེན་ཞུན་ཕ་བ་གི་ལ་ན། སངས་རྒྱས་ཀྱི་རོག་ཏེ་པ་ཀ་གསུང་ཐ་བ་གི་ལ། ཨོ་མ་ཨའི་པ་ཀ་དགེ་སློང་ག་སྡོམ་པ་ཧང་ཁེ་པོ་ཨ་ཧ་མན་ཅ་གི་ལ། རོག་ཏེ་གི་ཨ་ནི་ཐ་ད་གདན་འདྲེན་ཞུན་ཕ་ནི་རོག་ཏེ་གི་ཨ་ནི་ཨའི་པ་ཞུན་ཅ་གི་ལ། ཨོམ་རོག་ཏེ་གི་ཤོ་ཧང་ཡིག་ཅ་ཡ་ཨ་ནི་ཐེག་པ་དམན་པ་གི། དགེ་སློང་ཐུར་སྡོམ་པ་ཞུན་ཐན། སྡོམ་པ་ཁེ་པོ་ཉམས་མྱོང་ཐ་ཉི་ལ་མེ་འོག་ཙ་ལ་མེ་མ་མེ་འོག་ཙ་ལ་མེ་མ་ཆོག་པ་ཡིག་ཆོ་བ་ག་ར་མེ་འོག་ཙ་ལམ་ཐ་ཉི་ལ། འོ་ཐ་ག་སྡིག་པ་ཁེ་པོ་སྡིག་པ་ནང་གི་སྡིག་པ་ཆི་ལུ་རང་། འོ་ཐ་གི་ལ་ཨ་ནི་ཡིག་ཅ་ཐེག་པ་དམན་པ་གི་ཤོ། འོ་ཉིན་གི་ལ། ཨོམ་ཐེག་པ་ཆེན་པོ་གི་ཧང་ཡིག་ཅ་ཡ་ཨ་ནི་ལ། སྡིག་པ་ནང་གི་སྡིག་པ་ཆེ་ལོ་ཐེག་པ་ཆེན་པོ་ཨང་ཤོ་ཨོ་ག་ཡིག་ཅ་ཡ་ཨ་ནི་ལ། ཨོ་མ་ཅའི་ན་ཏེ་ལ་མེ། ཅའི་ན་ག་ནང་པ་སངས་རྒྱས་པ་ཐུར་ལ་མེ་དགེ་སློང་ག་ན་བཟའ་ཤམ་ཀུང་ཧྥུ་ཏེ་ག་པེག་ཏེ་སྐུབ་ཏེ་ག་ཤོ་ན་མེ་དགེ་སློང་ག་ན་བཟའ་སོ་སོ་བ་རྣམ་པ་ཐེག་པ་ཆེན་པོ་ཨ་ནི་པེ། ནི་ཐེག་པ་ཆེན་པོ་ག་ལྟ་སྒོམ་སྤྱོད་གསུམ་པ་ཤོམ། ན་ཤི་གོ་ལི་མར་དུ་ཨ་ནི་པ་མེ། ཨོ་ཐ་ས་ཆ་གི་གོ་བ་ཙམ་གྱི་འགྲིག་པེ་ཐེག་པ་ཆེན་པོ་ཨ་ཧང་ཁེ་པོ་འོ་ཉིན་གི་ལ། ཨོ་མོ་ཐ་གི་ཤོ་ཧང་ཡིག་ཅ་ཡ་ཨ་ནི་ལ། སྡིག་པ་ཆི་ལུ་རང་། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བ་ཨ་ནི། རོག་ཏེ་ག་ནི་ཉམས་ལེན་ཡོད་ན་མེད་ན་ཁེ་པོ་ཨོམ་ཨ་ཧ། འབྲུག་པ་ག་ཆོས་ཁེ་པོ་ཤོ་ནི་སྟོང་ཉིད་རྟོགས་པ་ལོ། ནི་འབྲུག་པ་ག་ཆོས་ཤོ་ནི་རྫོགས་པ་ཆེན་པོ་ལོ་ཕྱག་རྒྱ་ཆེན་པོ་པ་ཉམས་ལེན་ཆི་ལུ་ཙིན་ཅ་མེ་ནི། ནི་ཐེག་པ་ཆེན་པོ་ག་ཆོས་ག་ཉམས་ལེན་ཆི་ལུ་རང་ཧང་ཙིན་ཅ་ཡ་ཨ་ནི་ལ་བྱང་ཆུབ་སེམས་དགེ་བ་ལ་བྱང་ཆུབ་སེམས་ཨ་ནི་སེམས་ཅན་ཐམས་ཅད་ག་ཕན་ཐོགས་པའི་རེ་བའི་ཁེ་ལེ་ལ་ཨ་ནི་སེམས་དགེ་བོ་འོ་ཉིན་མེ་ནི་ལས་བུ་ནི་སེམས་ཅན་ཐམས་ཅད་ག་ཕན་ཐོགས་པ་ཙང་ཙང་ཅེ་དགེ་བ་ལ་རོག་ཏེ་པ་ཤོ། འོ་ཉིན་བསྙེན་པ་བགྲངས་པའི་ལོ་འོ་ཉིན་ག་ཐུང་ག་མང་གི་བ། ཉ་ཆ་རོ་ཨ་ལེ་ལོ་སེམས་ཅན་ག་འོ་ཉིན་དགའ་བ་སྒོམ་པའི་ལོ་ནི་ཉ་ལོ་ག་ཕན་མེད་ག་མནོ་བསམ་བཏང་བཏང་འོ་ཉིན་བརྩེ་བ་སྒོམ་ནི་བྱམས་པ་སྒོམ་ནི། འོ་ཐ་ཁེ་པོ་ཤོ་ནི་ཐེག་པ་ཆེན་པོ་ག་ལུགས་ཀ་ཡེ་འོ་ཉིན་ཉམས་ལེན་ཕི་ལེ་རོག་ཏེ་པ་གི། ཨོམ་རོག་ཏེ་པ་ཀ་ལོག་ཀེ་ཤོ་སྡིག་པ་ཆི་ལུ་ར་ཧང་ཙིན་ཅ་ཡ་ཨ་ནི་ལ་སོ་ངོ་ཐུར་གི་ནི་སེམས་བསྐྱེད་ཨ་ནི་ཅང་སེམས་ཅན་ཐམས་ཅད་ག་ཕན་ཐོགས་པ་རེ་བ་ཐུར་ཨ་ལེ་ན་ཨ་ནི་དམ་བཅའ་ཨན་ཐན་ཡ་ཇི་མ་རེ་བེ་ལ་ཨ་ནི་ཨོ་ཐ་པོ་སེན་རེ་བུ་མ་རེ་བེ་ལ་ཨོ་རེ་བེ་ཡ་སེམས་ཅན་མང་པོ་ཅང་ཏེ་ན་ཕན་ཐོགས་པའི་རེ་བུ་མ་ལ་ཨ་ནི་ཨ་ཇི་གི་ཨོ་ཐ་གི་རྒྱབ་ཤི་ཕི་ལེ་ཨ་ནི་ཨན་ཐ་ནི་ལ་ནི་སྡིག་པ་ནང་གི་སྡིག་པ་ཆི་ལུ་རང་ཨོ་ཐ་གི་ལ་དང་ཐེག་པ་ཆེན་པོ་ག་ལོག་ཀེ་ཨ་ནི་ལ། ཨོམ། ཐེག་ཨོམ་ཨའི་ཤོ་འབྲུག་པ་ག་ཆོས་དང་བོད་པ་ག་ཆོས་ཤོ་ཧང་ཡིག་པེ་ཡ་ཨ་ནི་ལ། ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཨ་ནི་ཡིག་པེ་རྡོ་རྗེ་ཐེག་པའི་ཆོས་སྔགས་ཀྱི་ཆོས་ཨ་ནི། འོ་ཐ་གི་ཤོ་ཧང་ཡིག་ཅ་ཡ་ཨ་ནི་ལ་ནི་སྡིག་པ་ནང་གི་བོ་སྡིག་པ་ཆི་ལུ་རང་དམ་ཚིག་ཉམས་པ་ཨ་ནི། འོ་ཐ་སྡིག་པ་ཆི་ལུ་ཙི་ལེ། འོ་ཐ་ནང་གི་བོ་བླ་མ་ག་དམ་ཚིག་ཉམས་པ་ཁེ་པོ། ནི་དམ་ཚིག་ཨི་ཁན་ཁེ་པོ་ཧ་ཡ་ཨ་ནི་ལ། ཡི་དམ་གྱི་དམ་ཚིག་ཉམས་པ་ཡིག་པ་དེ། ཡི་དམ་ལྷ་ཡི་དམ་ཚིག་ཉམས་པ་ཡིག་པ་དེ། བླ་མའི་རྩ་བའི་བླ་མའི་དམ་ཚིག་ཉམས་པ་ཡིག་པ་དེ། འོ་ད་པུས་ཀན་ཁེ་པོ་སྡིག་པ་ཆི་ལུ་སིན་ཅ་གི་བ་ལ། དཔེ་ཨ་ནི་ལ། ལྷ་ཐུར་བསྟེན་ནི། གི་བ་ལ་ཁྲོས་མ་པུས་ཀན་ཐུར་བསྟེན་ནི། འོ་ཉན་བསྟེན་ནི་ན་མེ་སན་ཚེ་དེ་ཆེ་ཉིད་ཙིང་འོ་ད་གི་ལ་ན་བསྟེན་ནི་བསྟེན་ནི་བསྟེན་ནི། ངམ་ཐུར་འོ་ད་ཚེ་ཁྲོས་མ་ད་ན་མེ་ས་མེ་ཐུར་མང་ཕེ་ལ་ཇང་ལྷ་སོ་སོ་ཐུར་བསྟེན་ནི་ལ་འོ་ད་ཐུག་ཐ་ནི་ལ། ནི་དམ་ཚིག་ཉམས་འཇོག་མེན་དང་། འོ་ད་པུས་ཀན་ཨ་ནི་རྩ་བའི་བླ་མ་ཐུར་བསྟེན་ནི། རྩ་བའི་བླ་མ་ཐུར་བསྟེན་ནི་བསྟེན་ནི་སྙིང་བདག་ཐུར་བསྟེན་ནི་འོ་ད་ཐུག་ཐ་ནི་ལ་སྐུར་པ་བཏབ་ནི་ཐུག་ཐ་ནི་ལ། འོ་ཐུག་ཐ་བ་ག་དམ་ཚིག་ཉམས་པ་ག་སྡིག་པ་ཁེ་པོ། སྡིག་པ་ཆེ་ཤོས་ཐག་པ་ཁེ་པོ་འོ་ཐ་གི་ལ་དང་། འོ་ཐ་སྡིག་པ་ཅང་མེ་མར་པ་དང་བཤགས་པ་ཕི་ནི་འོ་ནི་ཧང་གི་ར་མར་པ་དང་ན། འོ་ཐ་ཨ་དེ་ཁེ་བླ་མའི་ཉེས་དམིགས་དྲན་པ་ཨིག་པ་གང་ཀ་འོ་ཐ་བ་མི་ལེ་ཁེ་ལེ་དང་ཡ། བསྟེན་ནི་བུ་མ་བསྟེན་ནི་བུ་བསྟེན་མི་ཁེ་ནི་བུ་མ་ཁེ་ནི་བུ་འཇིག་གི་རོགས་པ་བསྟེན་ཆུ་མ་ཨ་ནི། ཙ་གེ་རྩ་བའི་བླ་མ་བསྟེན་ཆུ་མ་ཨོམ་ནི་ཇང་སྐུར་པ་བཏབ་པའི་མ་ན་ལ་སྐུར་པ་བཏབ་ནི་ལ་སྐུར་པ་བཏབ་ནི་མ་ལིག་པུ་ཐུར་ཨ་ནི་དམ་ཚིག་ཉམས་པ་ལ་ལེ་ཐུར་ཨ་ནི་ལ་ཇང་ཏེ་ར་ཉེ་བ་ནང་ག་ཡུད་ཁེ་ལེ་ཨ་ནི་འོ་ཐ་མི་ལེ་ངམ་ཀྲང་རོང་ནི་མི་ལེ་ཁེ་ལེ་ཨེ་དང་རང་གི་རང་ག་འོ་ཉེ་ནི་ནི་ལ་ནི་བླ་མ་ག་དད་པ་དོང་ཏམ་དོང་ཏམ་མ་དེ་ལ་དང་བླ་མའི་ཉེས་དམིགས་དྲན་པ་ཨ་ནི་འོ་ཐ་བསམ་གི་ལ་ན། བསམ་ཧམ་ཐུར་ཅ་ཡིག་པ་གོ། ན་ཡིག་ཅོ་ཡ། ཧང་ཡ་ཐུར་རེ་ཐུར་ཡིག་ཅོ་ན། མེ་འོག་ཙ་ག་བཀའ་དྲིན་དྲན་པ་མ་ཡིག་ཅི་གོ་ཉན་ཏེ། བླ་མའི་ཡོན་ཏན་དྲན་པ་ནི། ནི། བླ་མ་དང་མེ་འོག་ཙ་བི་བཀའ་དྲིན་ཆེ་ལེ། ཡིག་ཅོ་ཡ་དྲང་པོ། བླ་མ་བཀའ་དྲིན་ཆེ་ལེ་མོ། འོ་ཐ་ཁེ་པོ་བསམ་ཁེ་པོ་ན་ཡི་འོ་ཐ་ནང་ཀ་ཁྲོས་མ་ཉམས་ལེན་པ་པ་པོ་ཅ་ནའི་པ་ཀ་གལ་ཆི་ལེ། ནའི་པ་ཐུར་ཤོ་མང་གི་ཁྲོས་མ་ཉམས་ལེན་པ་མང་གི་གཉིས་པོ་རང་ནའི་པ་ཀ་ཚེ་ད་ལྟ་ཚེ་ཕྱི་མ་ཉིག་ཙེང་ག་ནི་ཉམས་ལེན་ཕི་ལེ་མ་གཉིས་པོ་རྩ་བའི་བླ་མ་ཐུར་ལུ་ཨུ་ཕེ་མེ་ནི་རང་སོ་སོ་བསྟེན་ཐ་བ་ཨུ་ཕེ་མེ། འོ་ཐ་ཨ་དེ་ཀེ་ནི་རྩ་བའི་བླ་མ་ག་དད་པ་ཁེ་པོ་འགྱུར་བའི་མ་བ་ཨ་ནི་ཆོས་ཉིད་ཆོས་ལས་བླམ་ཉིད་ལ་ནི་འོ་ཐ་དྲན་པ་རྣམ་གསུམ་ཁེ་པོ་ཕི་ཨ་ནི་པེ་གི་ལ་ན་འོ་ཉིན་གི་ལ་འོ་ཐ་ཁེ་པོ་ནི་ཨོམ་ནའི་པ་ཀ་ཐམས་ཅད་རང་ག་ཚིག་བདུན་གསོལ་འདེབས་ཀ་བཀའ་ཆོས་མ་གནང་མ་ག་དགོས་པ་ནི་ཞོར་ཀ་ཨ་ནི་ཐ་བ་ནི་ཨོམ་བཀའ་ཆོས་པོ་པོ་གནམ་ས་མེད་རྒྱུན་རིང་པོ་ཨ་ནི་བུ་ཡིག་པེ་མར་པེ་ལ། མར་པེ་ལ་ཨ་ནི་བུ་ཡིག་པེ་ད་རེ་པེ་ལ་ཨོ་མ་ཨོམ་གསུང་ཁུང་ཐ་བ་ད་མར་པ་ཚ་བ་ཧང་མ་དེ་ནི་བུ་འོ་ཐ་ཧ་ཅི་གི་ཧང་མིན་ལ་ཡ་ནི་ལ་ཅང་ག་མནོ་བསམ་བཏང་དང་སོ་སོ་ཐུ་རང་ཅ། ནི་རིམ་གྲོ་ཐུར་ཕི་ནི་བུ་འདྲ་ཧང་ཐུར་ཕི་ནི་བུ་ཅི་གི་ད་ཐུམ་བུ་ཐུམ་བུ་ཨ་ནི་ཕིན་ཅ། ཧང་ཡ་ནི་རིང་དང་ཟག་པའི་ག་གང་ཀ་ལ་སྦྱིན་བདག་དང་ལས་པ་བ་ཀི་བུ་བི་ཟི་ཟག་པ་ཐུར་ནི་སེམས་ག་སྐྱེ་བའི་མར་པ་ཐུར་ཨ་ཡེ་ཆོས་པ་དོང་དོང་སེང་སེང་ཕི་ང་ཤོར་ཧང་ནང་ག་ནུབ་ཆོ་བ་ནི་སྦྱིན་བདག་པ་ལོ་ཕིས་ཀ་ནི་ཨ་ནི་ན་ནི་ཇ་ཏི་འཇམ་ཉན་ཆོན་ཐང་ལ་མེ་ནི་ནི་འོ་ཐ་དེ་ཀེ་ཅི་གི་ཐུམ་བུ་ཕི་ནི་ནི་སྦྱིན་བདག་པ་བུ་ཅ་མ་གཏོགས་པའི་ཕི་ནི་འོ་ཉན་ཨན་ཅ། ནི་འོ་ཐ་ཨ་དེ་ཀེ་ཐུམ་བུ་ཕི་ལེ་ཁེ་བ་ཤོ་ནི་ན་ཉན་ཁན་ཁེ་པོ་བུ་ནི་ན་ཐ་ཁན་ཁེ་པོ་ཉུང་པོ་ཨ་དེ་ཀེ་ཡིད་ཀ་མི་ལེ་མར་པ་ནི་མང་དང་བཟང་ནི་ཡིད་ཀ་མི་འཇོམས་ལ་ནི་འོ་ཉན་ཨ་ནི་གོ་ཡ་ལུ་དུས་དུས་ཨ་ནི་འོ་ཉན་ཨ་ནི་ཅ་ན་འོ་ཐ་དེ་ཀེ་ད་རྒྱུན་རིང་པོ་མ་ཡིག་པ་ན་རྒྱུན་རིང་པོ་ན་མ་སེ་མེ་ཆོ་ལེ་མར་པེ་ལ་ན་འོ་ན་ནང་ཀ་ཇི་ཨོམ་ནི་ཡིག་པ་མེ་ཤེར་མ་འདྲ་བ་མ་འདྲ་བ་བ་རྣམ་ལ་ན། ཐ་བློན་པོ་གི་ལུ་ལ་ཉི་ཐུར་པང་བདེ་བ་དང་མ་གཟིགས་པ། ཨོམ་ཤེར་ལུ་རྣམ་ལ་འགྲམ་ཆམ་གེ་ཏེ་རྣམ་ཅ་མོ་ཨོ་གེ་ཏེ་རྣམ་ཅ་མོ་རྣམ་ལ། བློན་པོ་ག་གོ་དྲ་ཞུ་ན་ད་ལྟ་ཨོ་ཐ་བ་ཚམ་པ་ཁེ་གི་བ་ལ། ཨོ་ཐ་ཁེར་བ་རེ་ཁེར་བ་རེ་གི་བ་ལ། ཨོ་ཐ་བི་དུང་པ་བི་དུང་པ་བ་ཚམ་པ་བ་ཉིང་ཉིང་ཨ་ནི་ཆོན་ལ་མེ། ཤེར། ཕ་ཚ་ག་ཤེར་བ། ཧང་ཕ་ཚ་དེ་རང་འཇན་མ་འཇན་ཕ་ཚ་མང་པོ་འཇན་མ་ལ་མེ་ཨ་ཡམ་ལང་བ་ཀ་འོ་ཐ་ག་ཤེར་རྣམ་ལ་བ། ཡ་ཡ་ཨོམ་ཅིག་གི་ཚིག་བདུན་གསོལ་འདེབས་ཀ་ཁྲིད་ལུང་ཐུར་ཕི་ལེ་ན། གོ་པ་རང་ལུང་ཐུར་ཕི་བེ་ན་ནའི་བ་ཀ། ཨོམ་ཇང་ག་ལུང་རྒྱུན་ཇང་ཏན་ཉམས་ལེན་ལེགས་པོ་མ་མ་ཏོ་ལུང་རྒྱུན་ལེགས་པོ་ཅ་ན་ཇ་ག་ཇང་ག་རྩ་བའི་བླ་མ། ནི་ཨོམ་ཉིག་ཙིང་ཨ་ནི་བུ་འགྲིག་པའི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཇ་ག་མེ་མེ། དབང་ལུང་ཆོས་རྒྱུན་ཐམས་ཅད་ལོག་གི་ཞུ་བ་ནི་ཡབ་རིན་པོ་ཆེ་གི་ཞུ་བ་ཨོམ་རྩ་བའི་བླ་མ་ངོ་མ་ཡབ་རིན་པོ་ཆེ། ཨོམ་སྐྱབས་རྗེ་རིན་པོ་ཆེ་ག་ལོ་ནི་ཉམས་ལེན་དང་ཁྲིད་ཁ་པ་པ་ཅིག་གི་གནམ་མེད་ས་མེད་ཞུ་ལེ་མ་མྱོང་ཅི་ཟེར་ཞུ་ཏེ་ཞུ་བ་པའི་ཟེ་མུ་ཨ་དེ་གི་མ་སེན་ཅི་ཅིག་ནི་ཨོམ་གཙོ་བོ་ཡབ་རིན་པོ་ཆེ་གི་ཞུ་བ་གི་ལ་ཨོ་ཐ་དེ་གི་ནི། རོག་ཏི་པ་གི་ཞུ་བ་དེ་གི་ཁྲིད་རྒྱུན་ལེགས་པོ་ཅ་ཅང་ག་བརྒྱུད་པ་ལེགས་པོ་ཅ་ན། དཔེ་ནི་ལ་ཅིག་གི་ཨོམ་ནི་ཧ་ཡིག་པ་ཡུལ་ཟ་ཡུལ་ཅོད་པེ་ག་གང་ཀ་ཕམ་ཚས་པེ་ཕམ་ཡིག་པེ་ཡ་ཕབ་ཡིག་པེ་ཡ་ཕམ་ཡུལ་ཅོད་པེ་ག་ནི་ཕབ་ཕབ་ཨ་ནི་བོ་ཕམ་ཨ་ནི་བོ་འོ་ཐ་ཁེ་པོ་གལ་ཆི་ལེ་མེ་འོ་ཐ་ཁེ་པོ་ཇ་ག་ཅ་ནི་ཇང་ཏན་ཤོ་ནི་ཡུལ་ཅོད་པེ་མ་སེ་བ་ནི་དུས་པ་གི་ལ། ཨོམ་ཅིག་གི་ཧང་ཨན་ཅ་ནི་ནའི་བ་ཀ་ཏ་ནི་བིན་ཅ་ནི་ཅོ་ཅོ་ན་ཨ་ནི་སངས་རྒྱས་ཀྱི་ཧང་གསུང་མ་ལ་ཡ། ངས་ནི་ཐར་པའི་ལམ་མཆོག་སྟོན་པ་ཡིན། ཐར་པ་རང་ལ་རག་ལས་ཤེས་པར་བྱ། ཨ་ནི་སངས་རྒྱས་ཀྱི་གསུང་མ་ལ་མེ། ཇི་གི་ནི་འཁོར་བ་གི་ཧང་ཏེན་ཨ་ནི་ཐར་པའི་རེ་བེ་མོ། ཨའི་ཌི་ཡ་ཁེ་པོ། ལམ་ཁེ་པོ་ཇི་གི་ལམ་ཐོག་མ་ཨ་ནི་གི་བ་ལ། ཨོ་ཐ་ལམ་ཁེ་པོ་ཇི་གི་དད་ཀེ་ནི་བི་ལེ་ནའི་བ་ཀ་ལམ་ཁེ་པོ་དད་ཀེ་ལེ་བི་ལེ། ཨོ་ཐ་ལམ་ཐུང་ག་དེ་ཉིད་བུ་མ་དེ་ཉིད་བུ་ནང་ག་ག་དང་ག་གི་ལ་ན་ཨ་ནི་གསུང་མ་ལ་མེ། ཇི་གི་ཇག་བུ་ལེ་མ་རེ་བ་ན་ཨ་ནི་གསུང་མ་ལ་མེ། སངས་རྒྱས་ཀ་ཆོས་པ་ཨོ་ཙང་ཙང་གི་ལ། སངས་རྒྱས་ཀ་ཆོས་ནང་པ་སངས་རྒྱས་ཀ་ཆོས་ཀྱི་ཤོ་རང་ཏེ་རང་སངས་རྒྱས་པའི་ཁེ་ལེ་ཨ་ནི་གསུང་ཅ་མེ་ནི། ནི་ཕྱི་པ་བ་ཀ་ཡེ་ཤུ་ལོ་ཧིན་དུ་བ་ཀ་ཆང་ཡི་ཅ་ནི་ལ་སེམས་ཁྲལ་ཨ་ལེ་མ་ཁེ་ལ། ཇི་སི་ཐོ་རེ་ངམ་ཐུང་གི་གདོང་ཏ་ཨུ་བེ། ཇག་བུ་ལེ་ཨ་ནི་ན་ཤི་ལེ་གང་ཀ་རོག་ཤོ་དང་ཕིན་རོག་གི་ཇག་བུ་ལེ་ཨ་ནི་ཡིག་ཅ་མེ་ནི། ཨའི་ནང་པ་སངས་རྒྱས་ཀྱི་ཤོ་ནི་ཡིག་ཀུ་མན་ཅ། ཨའི་ནང་པ་སངས་རྒྱས་ཀྱི་ཆང་ཡིག་ཅ་ནི་ལ་བླ་མ་བ་ཀ་ཐུགས་རྗེ་སྨོན་ལམ་གྱི་ཕན་ཐོགས་པའི་ཨ་ནི་གི་ཉིད་ག་དང་ཇག་བུ་ལེ་མར་པ་ན། ཇག་བུ་ལེ་ག་དོན་ཐ་ག་ཤོ་བླ་མ་གི་ནའི་བ་ཀ་ལམ་གྱེན་མེ་ཨ་ནི་སངས་རྒྱས་ཀྱི་ལམ་གྱེན་མེ་ཨོ་ད་ལམ་ཐུང་ཀ་ཁེ་པོ་ནའི་ཏེན་ཨུ་བེ་ཁེ་ལེ་ཨ་ནི་གསུང་ཅ་གི་ལ། ཨོ་ཐ་ཨ་དེ་ཀེ་ནི་ཇང་ག་ཨོ་ཚིག་བདུན་གསོལ་འདེབས་པ་ཁྲིད་རྒྱུན་ལེགས་པོ་ཅ་སྐྱབས་རྗེ་རིན་པོ་ཆེ་དང་ནི་ཨོ་ཡབ་རིན་པོ་ཆེ་ཨོ་ཐ་སྟབས་ཏུར་ནི་ཨོ་ཐ་པད་ནོར་རིན་པོ་ཆེ་ཏེ་དིང་གུ་མཁྱེན་བརྩེ་རིན་པོ་ཆེ་ཏེ་ཨོ་ཐ་བླ་མ་ལེགས་པོ་བ་ཀེ་མང་པོ་ཞུ་བ་ཅིག་གི་ཏོ་པ་ཨོ་ཐ་བ་ལུ་ནི་དགོངས་པ་རྫོགས་ཆུ་མ་མེ་ནི་ཨོམ་ཐི་ནོ་ངམ་ཆི་ལ་བླ་མ་ཇང་ག་ལོ་ཚོད་ག་བླ་མ་ཤོ་ལུས་པ་ལ་མེ་ཨོམ་བླ་མ་ཨོ་མ་ཐ་བླ་མ་སྤྲུལ་སྐུ་གཟིགས་མོ་བ་མང་པོ་བཞུགས་པ་ཅ་ནི་གི་ཉི་བུ་རང་རོགས་ཏེ་བ་མ་ལེགས་པོ་གི་ལ་རོགས་ཏེ་བ་ཟ་མ་དྲག་པ་ནི་ཀུ་མན་ཅ་ན། ནི་རོགས་ཏེ་བ་ཤོ་མ་སྐུ་ཡོན་ཞེ་གཉིས་བཞུགས་པ། ནི་རོགས་ཏེ་བ་ག་བརྒྱུད་པ་ཁེ་པོ་ལོ་ཨའི་ཨ་ཤི་གོ་པ་མེ་མེ་ཨ་བི་མེ་མེ་བ་ཀི་མྱོང་པ་དབ་ཏུ་རོགས་པོ་ཏེ་མ་མྱོང་པ་ཕེ་མེ་ནི། འོ་ཐ་ཏེ་ཀེ་ཨོ་མ་བརྒྱུད་པ་ལེགས་པོ་ཅ་འོ་ཐ་ཏེ་ཀེ་བརྒྱུད་པ་ཁེ་པོ་ག་བྱིན་རླབས་ཁེ་པོ་ནའི་བ་ཀ་ཕི་ལེ་གི་ལ་ནི་ཕིན་ཕི་ཆུམ་ཏེ་ཀེ་ནི་ན་ཏེ་དྲང་པེ་ཤུ་གི་ལ། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨ་ནི། ཡ་ཨོ་མོ་ཚིག་བཟུང་ཤོ་ལ། ཨོ་མོ་ཐ་ཁེ་པོ་གསོལ་འདེབས་ཁེ་པོ་ཧང་ག་གསོལ་འདེབས་ཡ་ཨ་ནི་ལ་སྒྲོལ་མ་ག་གསོལ་འདེབས་མང་གི་ན། འཇམ་པའི་དབྱངས་ག་གསོལ་འདེབས་མང་གི་ན། འཇམ་པའི་དབྱངས་ག་གསོལ་བ་བཏབ་པའི་ག་དོན་ཐ་ག་མང་གི་ན། ནི་རྗེ་བཙུན་ཧང་ཡ་རྗེ་བཙུན་སྒྲོལ་མ་ག་གསོལ་བ་བཏབ་པའི་མང་གི་ན། ཨོ་ཐ་ཁེ་པོ་གུ་རུ་རིན་པོ་ཆེ་ག་གསོལ་བ་བཏབ་པའི་ག་གི་ལ་ན། ཨོ་ཉན་གི་ལ། ཨོམ་གོ་པ་རང་གུ་རུ་རིན་པོ་ཆེ་ག་སྐོར་ག་ཐུར་རུ་ཡིག་པའི་ན་ནས་པ་རོག་ཀན་ཐུར། གུ་རུ་རིན་པོ་ཆེ་ཨ་ཧན་ཁེ་པོ་ཧང་ཏེ་ན་ནི་འབྱུང་མ་ཡ་ཨ་ནི་ལ་དང་པོ་ར། ནི་གོ་པ་རང་ཨོམ་སངས་རྒྱས་གོ་རང་ནི་སངས་རྒྱས་ཐུང་ག་དེ་ལས་ཁེ་ནི་གོ་རང་སངས་རྒྱས་འབྱུང་མ་གི་བ་ལ་ནི་གོ་པ་རང་སངས་རྒྱས་ཨ་ནི་ཐུར་ཅ་གི་བ་ལ་ཨོ་ཐ་སེ་ལེ་ཁེ་ལེ་ཨོམ་སངས་རྒྱས་ཨ་ཧན་ཁེ་པོ་ཧང་ཏེ་ཡ་ཧུང་ཏེ་ཡ་ཨོ་ཐ་པ་ནམ་ས་མི་ནམ་ས་མི། གོ་ལེ་བུ་མར་དུ། ནི་གོ་ལེ་ཁེ་ལེ་བུ་མན་ཆ་འོ་མ་ནེ་སྐབས་ཐུར། སངས་རྒྱས་དུ་ཡིད་ཆེས་ཅ་མེ་ནེ་པ་སངས་རྒྱས་ཨ་ནི་དུ་འཛམ་བུ་གླིང་ག་འབྱོན་མ་ཅ་ཨ་ནི་ནེ་པ་ཐམས་ཅད་རང་ཡིད་ཆེས་ཅ་མེ་ནི་འོ་ཐ་གི་རང་འགྲིག་པས། ཨེ་བ་སངས་རྒྱས་ཧང་དུ་ཡིག་ལ་འབྱོན་མ་ཤི་ཅ་མོ་མན་ཆ་མ་ནི་འོ་ནི་ད་འོ་མ་ཨ་ཤི་འགྲིག་པ་པ་གི་མི་ལུ་མན་ཆ་མེ་ནི་སངས་རྒྱས་ག་མ་ག་རང་ཡིད་ཆེས་ཅ་མེ་ནི་ཨེ་པ་གི། འོ་ཐ་དེ་གི་སངས་རྒྱས་ཨ་ནི་དུ་ཞུགས་པ་ཅ། ཨོམ་འོ་ཐ་སངས་རྒྱས་ཀྱི་ནི་ཧང་ཡ། ཨོམ་ཨའི་བ་ཀ་པུ་སིན་ཨ་ནི་ལ་ཐ་འབྲུག་རྒྱལ་ཁབ་ཀ་པུ་སིན་ཨ་ནི་ལ་ཨོམ་ཞབས་པུ་སིན་གི་བ་ལ་ནི་ནི་ཞབས་ཀྱི་ནི་ཨོ་ནི་ན་ནི་ཐུགས་བསམ་བཞེས་ནི་ཕ་བ་གི་བ་ལ། ཡ་འབྲུག་རྒྱལ་ཁབ་ཀ་ནང་ཀ་ག་བ་སྐྱིད་པོ་ཧང་ཏེན་ཐུར་སྤྱོད་པ་དྲག་ཏུ་མོ། ལམ་སོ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 ་ཧང་གི་སྤྱོད་པ་དྲག་ཏུ་མོ་ཨ་ནི་ཐ་དཔེར་ན་འབྲུག་རྒྱལ་ཁབ་ཀ་དཔེར་ན་ཞབས་ཀྱི་ནི་ཐུགས་བསམ་བཞེས་བ་པུ་སིན་ཨ་ནི། ནི་སངས་རྒྱས་ཀྱི་ཐུགས་བསམ་བཞེས་བ་གི་བ་ལ་ཨོ་ཐ་ཁེ་པོ། ཨོ་ནི་ཐུགས་བསམ་བཞེས་ནི། ཧང་ཡ་ཨ་ནི་ལ་འཛམ་བུ་གླིང་ནང་ཀ་ལོ་སོང་མ་འདྲ་བ་མ་འདྲ་བ་མང་པོ་ཅ། ཚེ་བང་ག་ལོ་ཤ་རང་ཟ་ལེ་ཁེ་བ། ཚེ་བང་ག་ལོ་ཤ་མང་གི་བ་ཙི་ཟ་ནི་བུ་འགྲིག་པ་བ་བ་གི་ཙི་ཟ་ཅ་མེ་ནི། ནི་ཚེ་བང་ག་ལོ་ནི་ཕའི་ཚས་པ། ཚེ་བང་ག་ཕའི་མ་ཚས་པ། ཚེ་བང་ག་ལོ་མེ་བག་ཙ་ཚས་པ། ཚེ་བང་ག་ལོ་ཕེ་བག་ཙ་ཚས་པ། ཚེ་བང་ག་ལོ་མེ་བག་ཙ་མ་ཚས་པ་དེ་བ་རོག་གི་སང་ཐུ་ལྷ་ཡུལ་བ་ག་མེ་བག་ཙ་ཚས་པ་མ་ཅིག་ག་ལ་ཨའི་སོང་བ་ཤི་མེ་བག་ཙ་ཚས་ལ་མེ་ནི། མེ་བག་ཙ་ཚས་པ་གི་མ་ཚ་ཨའི་ད་མེ་བག་ཙ་མང་པོ་ཚས་ལ་མེ་ནི། འོ་ཐ་བུ་སི་ནི་མ་འདྲ་བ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 ་མང་པོ་ཅ། མེ་བག་ཙ་མང་པོ་ཚས་ལ་གི་ལ་མོ་ནེ་བ་གི་ལ་མོ་གི་ལ་མོ་ན་ན་ཚས་ལ་གི་ལ་མོ་མ་གི་ལ་མོ་ཨ། བླ་མ་གུབ་ཀ་བུ་སི་ཀ་མེ་མ་ན་ན་ན། ཨོམ་རོག་བླ་མ་ག་གུབ་ཀ་བུ་སི་ཀ་མེ་མ་ན་ལ་དང་ཨོམ་དྲང་པོ་ཡིག་ཐ་ནི་ལ་ཇ་མེ་བག་ཙ་གི་ལྐོག་མེ་ཨ་མིན་ཆོ་ལ་རོག་ཅིག་གི་ཐ་རེ་དངོས་གཞི་སེ་བ་ཞིག་ཅིག་རོག་ག་བློན་པོ་ཀ་ཤི་མ་ཇི་མ་མ་རོག་ངང་པེ་མ་ཇི་མ་ས། ཨོ་ཐ་དེ་ཀེ་ནི་ཐ་འཛམ་བུ་གླིང་ནང་ཀ་མ་འདྲ་བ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 ་ཆོ་བ་གི་ནི་སངས་རྒྱས་ཀྱི་འོ་ནི་མཛད་གནང་མ་གི་བ་ལ་ཡ་ཨོམ་ཇང་ཐུར་གི་ལུས་པོ་ཐུར་གི་བེ་ཇ་ཐུར་གི་ནི་ སེམས་ཅན་ཐམས་ཅད་འཁོར་བ་གི་སྒྲོལ་བའི་མར་པེ་ལ་ཨ་ནི། ནི་མ་འདྲ་བ་མ་འདྲ་བ་ཨ་ནི་སྤྱོད་གནང་མེ་ཁེ་ལེ་ལ་ཨ་ནི་སོང་ངོ་ག་སོང་ངོ་དང་བསྟུན་མ་ག་སྤྱོད་པའི་ཁེ་ལེ་ལ་ཨ་ནི་ཆོས་གསུང་ཉེ་པོ་སོང་ངོ་དང་བསྟུན་མ་ག་ཆོས་གསུང་མ་སྤྱོད་པའི་ཁེ་ལེ་ལ། ལུས་པོ་ཐུར་དགེ་ཉེ་པོ་རང་འདྲ་ནི་སོང་ངོ་ག་ད་ཤོ་ནང་ཕི་བ་དང་བསྟུན་མ་ག་ཚེ་འབངས་ལུ་ནི་ཕུར་པ་ངོ་ནི་པེ་ནི་ར་མ་ཅི་ཁྲོས་མ་ནང་མོ་དེ་ཙག་ཏ་གླིང་པ་ཨ་ནི་ནོ་བ་ངོ་ནི་ཕི་བ་སྟོན་ཞིང་ནི་ཤུག་པ་ལ་མེ་ཨའི་ཁྲོས་མ་ཉམས་ལེན་པ་བ་ལུ་ནི་ཨོ་ཐ་ཐུང་ག་དེ་པ་ཐ་ནི་ཤོ་ནང་ཕིན་ཅ་མེ། ཨོ་མོ་ཐ་བུ་སྐན་ཏེ་སོ་སོ་ག་མ་སེ་ཁན་དུ་ག་དགེ་ཉེ་ལ་ཝའི་ཧ་ཡ་ཨོ་ཐ་ཏེ་སངས་རྒྱས་ཏེ་ཡོང་ཁི་སི་སི་ཏེ་ལ་ཁོ་ན་ཧ་ལྷ་ཏེ་ཡ་ནི་ཡིག་པེ་མེ་ཏེ་སེམས་མ་འདྲ་བ་མ་འདྲ་བ་ཆོ་བ་གི་ཨོ་ཐ་ཏེ་ཀེ་ནི་སངས་རྒྱས་ཀྱི་ནི་མ་འདྲ་བ་མ་འདྲ་བ་ནི་གཙོ་བོ་དཔོན་བུ་སྐན་ཨ་ནི་ང་ཅོ་ནང་མ་དགེ་བ་ལ་ཨོ་ཐ་ཀ་ཤོ་ནི་རྒྱལ་བ་རིགས་ལྔ་ཨ་ནི་ཡིག་པེ་ནི་ཨའི་པ་གི་འབྲུག་པ་གི་ན་ཐ་བ་གི་དུ་རྒྱལ་བ་རིགས་ལྔ་རྒྱལ་བ་རིགས་ལྔ་ཨ་ནི་ཡིག་ཅ་མེ་ནི་སངས་རྒྱས་ལྔ་ཅ་ན་རྒྱལ་བ་རིགས་ལྔ་རྒྱལ་བ་རིགས་ལྔ་ཨ་ནི་མང་པོ་ཡིག་ཅ་ནི་དྷྱཱ་ན་བུདྡྷ་ཨ་ནི་རྒྱལ་བ་རིགས་ལྔ་ཨ་ནི། ཨོ་མོ་ཐ་བ་ཐུ་རེ་ཐུ་རེ་ནི་པེ་མ་ཁེ་འོ་ཐུ་གི་འགྲིག་པེ་ནེ་པ། ཉམ་རྒྱལ་བ་རིགས་ལྔ་ག་ནང་ཀ་ཡི་ནི་རྒྱལ་བ་རིགས་ལྔ་སྤྲོ་ཉན་ཨ་ནི་མཛད་གནང་ནི་རྒྱལ་བ་རིགས་ལྔ་གི་ནི་རོགས་ཏེ་རྒྱལ་བ་རིགས་ལྔ་ཨོ་ཐ་ང་གི་ནི་རང་རང་སོ་སོ་ག་འགན་ཁུར་བང་ནི་ནི་མི་ནག་པ་ཁ་ཀ་ནི་ཡིག་ཆ་གི་ལ་ན་ད་སུ་གོ་ལེ་ཡ་ལ་མེ་རང་རང་སོ་སོ་ག་ནི་འགན་ཁུར་བང་ནི་ནི་སེམས་ཅན་ག་འགྲོ་དོན་མཛད་གནང་ཆ་གི་བ་ལ་ནི་ཐ་རྒྱལ་བ་རིགས་ལྔ་ནང་གི་ཐུར་ཤོ་ཧང་གི་ལ་ཡ་ཨ་ནི་ལ་ཨོ་མ་སྣང་བ་མཐའ་ཡས་ཨ་ནི་ལ་མེ་འོད་དཔག་མེད་ཨ་ནི་པེ་འོད་དཔག་མེད་འོད་དཔག་མེད་ཨ་ནི་ལ་མེ་ཨོ་མ་ཨ་མི་དེ་བ་ཤྲཱི་ཨ་ནི་ཨའི་པེ་གི་ཕིན་ཅ་མེ་འོད་དཔག་མེད་སངས་རྒྱས་སྣང་བ་མཐའ་ཡས་ཨ་ནི་བུ་ཏྲ་འོད་དཔག་མེད་ཨ་ནི་བུ་དོན་དག་ཐུར་གི་ལ་མཚན་སོ་སོ་སོ་ཆོ་བ་མ་ཨོ་མ་རོག་གི་ནི་ཐུགས་བསམ་ཐུར་ཞེ་ཉི་ཨུ་ཕ་གི་བ་ལ། ཡ་ཨོ་མ་འོངས་པ་ག་ནི་སངས་རྒྱས་ཤཱཀྱ་ཐུབ་པ་ཨ་ནི་འབྱོན་ད་འབྱོན་གནང་མ་ལ་ཨ་ནི་གི་ནི་བུ་སངས་རྒྱས་ཤཱཀྱ་ཐུབ་པ་ལུ་དགེ་སློང་ག་ན་བཟའ་ག་ཨ་ནི་འབྱོན་ནི་གནམ་མེད་ས་མེད་ཞི་བ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཆོ་ཞི་བ་ཨ་ནི་འབྱོན་མ་གི་ལ་མེ་ནི་མ་ཡིན་ན་འོ་ནི་མ་གནམ་མེད་ས་མེད་འོ་ནི་འབྱོན་མ་གི་ལ་ཞི་བ་ཨ་ནི་འབྱོན་མ་གི་ལ་སངས་རྒྱས་ཤཱཀྱ་ཐུབ་པ་ཆོ། ཨོམ་སངས་རྒྱས་ཤཱཀྱ་ཐུབ་པ་ག་ནི་ཞི་བ་ག་ཐུང་ཁེ་ཨ་ནི་བཏུས་པའི་མ་རེ་ཁན་ག་ནི་མ་འོངས་པ་ག་རི་ལི་ལ་ཨ་ནི་ཐ་སོ་ངོ་པ་ཀག་ཐར་རི་ནི་ཨོམ་རི་ལ་མེ་ནི་ཨོམ་ན་ཏེན་སེ་བ་ལག་ཏང་ང་ཅ་བླ་མ་ག་སྐུར་པ་བཏབ་ནི་བུ་ནི་ཨ་ཏེན་ཞབས་སྐུ་འཁོར་པ་ག་སྐུར་པ་བཏབ་ནི་བུ་ཨོམ་གོ་པ་གེ་ཕི་ལ་ཨོམ་ཐི་ལོ་ངམ་ཆེ་མང་པོ་མང་པོ་རི་ལ་མེ་སོ་ངོ་པ་བདུད་ནུབ་ཅ་གི་བ་ལ་མེ་ཨོ་ཐ་ནང་ཀ་ཉོག་ཏང་ནང་ཀ་འོ་ནི་རི་བ་ཨོམ་ན་ཏེན་ཐམས་ཅད་རང་གི་སེ་བ་ལག་ཏང་ང་ཅ་མེ་ནི། ཨོ་ཐ་དེ་ཀེ་ཨོམ་སངས་རྒྱས་འོད་དཔག་མེད་ཀྱི་མངོན་ཤེས་ཁེ་ནི་ཡ་མ་འོངས་པ་ཨོ་ཐ་བུ་སིན་དུ་རི་ལི་ལ་ཨ་ནི། ཨོ་ཐ་རི་ནི་ལ་སངས་རྒྱས་ཤཱཀྱ་ཐུབ་པ་བོར་སྐྱེ་ན་ནི་ཞི་བ་ག་ཐུར་གི་ཆོས་བཤད་ནི་ལ་དེ་ལས་མ་ན་ལེ་ལ་ཨ་ནི། ཨོ་ཐ་བུ་སིན་ག་ཤོ་ད་སོ་ཐུར་མ་འདྲ་བ་ཐུར་ནུས་པ་ཆོ་བ་ཐུར་པེ་ཨ་ནི་ལ་ངམ་ཐུང་ག་ཕན་མེ་རེ་བ་མི་དེ་ཤོ་ལེ་རེ་བ་རླུང་ཚོགས་དེ་ཤོ་ལེ་རེ་བ་ནི་ཧང་ཡ་ཏོ་ཉན་ཐང་གེ་མེ་རེ་བ་ག་ལྷ་ཐུར་ནི་མ་འདྲ་བ་ནུས་པ་ཆོ་བ་ཐུར། ཤི་ལས་དམའ་བ། མར་པས་དམའ་བ། གཤོག་པས་དམའ་བ། སྐེ་ལས་དམའ་བ་ཐུར་སྤྱོད་པའི་ཁེ་ལེ་ལ། སོང་ངོ་། སོང་ངོ་འཛམ་བུ་གླིང་ནང་ཀ་མ་འདྲ་བ་ཐུར་སྤྱོད་པའི་ཁེ་ལེ་ལ་ཨ་ནི། ཧང་ཡ་ཨ་ནི་ལ། འགྲོ་བ་རིགས་དྲུག་ནང་ཀ་མ་འདྲ་བ་སོང་ངོ་ཐུར་ཆོས་ཉིད་སོང་ངོ་པ་གི་རྩིས་ལ་མེད་རོ་མ་འདྲ་བ་ཆོས་དེ་ཀེ་ནི། ནི་ཀ་འདྲ་ལུགས། པུར་སིན་པུར་སིན་ག་ཤོ་རྩིས་ལས་ན་ལུ་མ་ལ་མེད་ནི། པེ་ཨ་ནི་ལ། ཨོམ་པེ་ཨ་ནི་ལ་ཨའི་པ་གི་ཐམས་ཅད་རང་གི་ཐ་བློན་པོ་ག་སྲིན་ཆ་གི་ལ་རྩི་ལི་ཁེ་བ་རྒྱུ་མཚན་ཧང་ཡ་ཨ་ནི་ལ་རོགས་མ་འདྲ་བ་ཧང་ཡ་ནི་ལ་རོགས་ཀ་ཐ་ཀམ་ནེ་མ་འདྲ་བ་ཅ་གོ་ནེ་མ་འདྲ་བ་ཅ་འགན་ཁུར་མ་འདྲ་བ་ཅ་མེ་མ་འདྲ་བ་ཆོ་བ་གི་ད་སུ་རྩི་དང་ཐང་ལ་མེ་ནི་ད་སུ་ཆིས་ཀི་ན་ཐང་ཅ་མེ་ནི། འོ་ཐ་པུས་ཀིན་ཨ་ནི་ནི་ཨོམ་སངས་རྒྱས་འོད་དཔག་མེད་ཀྱི་ཡོང་ནི་ཐུགས་བསམ་བཞེས་ནི་ཡ་འཛམ་བུ་གླིང་ནང་ཀ་འོ་ནི་སོ་ངོ་བཅུ་མ་པུས་ཀིན་ཨ་ནི་མང་གི་མ་འདྲ་བ་ཐུར་ཅོ་ནི་སོ་ངོ་བ་ཐམས་ཅད་ལ་ཡོང་ཁེ་ལེ་ཁེ་བ་རྩི་ལེ་ཁེ་བ་ཐུར་ཅོ་པེ་ཁེ་ལེ་ལ་ཨ་ནི་འོ་ནི་ཐུགས་བསམ་བཞེས་བ་གི་བ་ལ། ནི་ཐུགས་བསམ་གཞན་ཐན་ནི་རོགས་ཀྱི་ནི་སྤྲུལ་པ་མཛད་གནང་མ་གི་བ་ལ་ཨོམ་ཧ་ཡ། ཨོམ་རོགས་ཀ་སྐུ་གསུང་ཐུགས་ཨ་ནི་རོགས་ཀ་ཐུགས་ཀ་ཐུགས་ཀ་ནི་སྔགས་ཤོང་ཧྲི་ཨ་ནི་ཨོ་པེ་ནི་ལ་ལྷ་རེ་རེ་ག་སྔགས་རེ་རེ་སོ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 ་ཨོམ་ལ་མེ་པེ་ནི་ལ་ཧུང་ཡིག་པ་ཏེ་ནི་བམ་ཡིག་པ་ཏེ་ཨོ་ཐ་པུས་ཀིན་སངས་རྒྱས་ཐུ་རེ་ཐུ་རེ་ག་རང་སོ་སོ་ག་ཨོམ་ཧཱཊ་མན་ཏྲ་ཨ་ནི་ལ་མེ་ཐུགས་ཀ་སྔགས་ཨོ་ཧེ་རོགས་ཀ་ནུས་པ་ཨ་ནི་བོ་པ་ཝར་ཨ་ནི་བོ་བྱིན་རླབས་ཨ་ནི་བོ་ཨོ་ཐ་གི་བ་ལ་ནི། ཨ་ཏེན་སི་འཁོར་བ་འགྲོ་བ་རིགས་སེམས་ཅན་ཐམས་ཅད་ཀ་ཕན་མེ་རེ་བ་ག་ནུས་པ་མན་པུས་ཀིན་ཁེ་པོ་འོ་ཐ་གི་བ་ལ། འོ་ཐ་ཁེ་པོ་ཧྲི་ཨ་ནི་ཡིག་པེ་འོད་དཔག་མེད་ག་ཤོ་ཧྲི་ཨ་ནི་ཨོམ་མ་ཎི་པདྨེ་ཧཱུྃ་ཧྲི་ཨ་ནི་བུ་གི་ལ་འོ་ཐ་ཧྲི་ཁེ་པོ་ནི་ཨོམ་ཨ་མི་དེ་བ་ཧྲི་ཨ་ནི་ལ་མེ་རོ་ཀ་ང་ཤོ་འོ་ཐ་ཧྲི་ཁེ་པོ་གི་བ་ལ། འོ་རོ་ཀ་ཐུགས་ཀ་ནི་ཧྲི་ཐུར་སྤྲུལ་ནི་ཉོ་ཐ་ཧྲི་ཁེ་པོ་ནི་ཉོ་ལ་ཁམས་གསུམ་འཁོར་བ་ནང་ཀ་ད་ནི་གདོང་ད། ཀུན་ཏི་ནང་མ་གི་ལ་ཨ་ནི་གི་བ་ལ་ཡོད་ལ་ཕན་མེ་སེམས་ཅན་ཐམས་ཅད་ཀ་ཕན་མེ་ག་དོན་ལ་ཀུན་ཏི་ནང་མེ་ག་གང་ག་ཤོ་དོང་ད་ཧང་ཏེ་ཡིག་པེ་ཀུན་ཏི་ནང་མ་ཡིག་པེ་ཨོ་མ་ཐ་གོ་ཉི་ལ་འགྲིག་པེ་ཨོ་ཉི་ཨོ་ཐ་ཧྲི་ཁེ་པོ་ཤོ་ཉི་ཡི་ལེ་ལ་ཨོ་མ་ཧ་ཡ་ཨུ་རྒྱན་གི་ཡུལ་ཉི་ཨོ་ཌི་ཡ་ན་ཨོ་ཨོ་ཌི་ཡ་ན་ངོ་མ་ཤོ་ ཚེས་པ་20་མཚོ་པདྨ་དགེ་ལགས་ནི་བླ་མས་འོ་ད་མཚོ་པདྨ་ད་མང་གི་བ་ལ་ལེ་ལ་འོ་མ་པ་ཀི་སི་ཐན་ལོ་ཀ་ཨོ་རི་ཡ་ན་ནི་ཅ་དང་ནི་ཇི་ནམ་སེ་འདི་ལེ་མ་ཡོང་ཤི་ཐ་བློན་པོ་པ་གི་འཇོན་ལེ་རེ་བ་ལེ་ལ་ཅ་གི་བ་ལ་ནི་གུ་རུ་རིན་པོ་ཆེ་ཤོ་ནི་རོག་ཏི་ཚེ་རོག་ཏི་པ་གི་ཡིག་ཆ་མིན་གོས་ར་ཐུང་ག་ནི། ཨ་ཏིན་ལྟོ་ཚང་ནང་དུ་དགོ་པ་པེ་ཤ་བླ་མའི་ཆོ་ལེ་ག་གང་ག་ལྟོ་ཚང་ནང་དུ་ཡིག་ཆ་ནི་ཏེ་རེས་ཅ་མེ་བམ་ཕི་ནི་ཨ་ཧན་ག་པོན་ཨི་བི་གི་ལ་གུ་རུ་རིན་པོ་ཆེ་གི་ལ་ནི་ཡིག་ཆ་ཧ་ཡ་ནི་ལ་གུ་རུ་རིན་པོ་ཆེ་པ་ཀི་སི་ཐན་ག་འཁྲུངས་པ་དེ་གི་འོ་ནི་ཡིག་ཆ་འོ་ཐ་གང་ག་ཤོ་རོག་པ་ཀི་སི་ཐན་ཨ་ནི་མང་གི་བ་ཆོ་ལ་མིན་འོ་ཐ་གང་ག་ཤོ་རོག་གི་ངེ་ར་ག་ང་བ་ག་གི་བ་ལ་མིན་ནི་པ་ཀི་སི་ཐན། འོ་ཐ་དེ་གི་པ་ཀི་སི་ཐན་ག་ལེ་ལ་ག་ནི་ས་ཆ་ཐུར་ག་ཨོ་རི་ཡ་ན་ཨ་ནི་ཅ་གི་བ་ལ་མིང་དེ་སོར་ནི་ཧང་དེ་ནི་རི་བ་དེ་ཅ་མ་ནི་ཨོ་རྒྱན་གྱི་ཡུལ་ཨ་ནི་འོ་ཐ་ག་ནི། ནི་གྲུབ་ཐོབ་མང་པོ་འོ་ཐ་ག་ས་ཁེ་པོ་བྱིན་གྱིས་བརླབས་པ་ག་ཐུར་གྱི་བ་ལ་མ་འདྲ་བ་ཐུར། ནི་བླ་མ་མང་པོ་སངས་རྒྱས་མང་པོ་བྱང་ཆུབ་སེམས་དཔའ་མང་པོ་གྲུབ་ཐོབ་མང་པོ་ནི་གྲུབ་ཆེན་མང་པོ་འོ་ཐ་ག་འཁྲུངས་མ་ལ་མིན། འོ་ཐ་འཁྲུངས་མེ་ག་གང་ག་ཤོ་ད་སོ་ཐུར་ས་ཆ་གི་ཁྱད་པར་གྱི་ཨ་ནི་ར་བྱིན་རླབས་ཀྱི་ཁྱད་པར་ཨ་ནི་འོ་ཐ་སོང་ངོ་ཁྱད་པར་ད་སོ་མ་འདྲ་བ་ཤོན་ཅ་གི་བ་ལ། མ་འདྲ་བ་འཇོན་ཅ་གི་བ་ལ། འོ་ཐ་ཨ་དེ་ཀེ་ནི་འོ་ཐ་ཧྲི་ཁེ་པོ་ནི་ཉ། ཧ་ཡ་རྒྱ་མཚོ་ཐུར་མཚོ་ཟེ་མོ་ཐུར་ནང་ཀ་ནི་འོ་ད་ཧྲི་ཁེ་པོ་སངས་རྒྱས་འོད་དཔག་མེད་ཀ་ཧྲི་ཁེ་པོ་ནི་དོང་ད་ཀུན་ཏི་ན་ངན་ཁེ་པོ་ཉ་ལོ་ཀ་ཀ་ཐི་མ་གི་ལ་ནི་གི་བ་ལ། འོ་ནི་ཐི་མེ་ཀ་གང་ཀ་ཤོ་ཐི་མ་ཐུར་ནི་མེ་ཏོག་པད་མ་ཐུར་འཁྲུངས་ནི་མེ་ཏོག་པད་མ་ག་འཐུང་ཀ་ནི་ཧམ་པ་ཏ་ལ་ནི་ཧ་ཡ་བག་ཚ་ཟ་ཉིང་ཡན་ཨ་བ་ཐུར་ནི་རོག་འོ་ནི་ནི་འཁྲུངས་མ་གི་ལ་ནི་གི་བ་ལ། འོ་ཐ་ཁེ་པོ་ཤོ་ནི་འོ་མ་ཨ་ཏེན་གུ་རུ་རིན་པོ་ཆེ་ཨ་ཧན་ཁེ་པོ་གི་ལ་གུ་རུ་པདྨ་འབྱུང་གནས། འོ་ཐ་ཨ་ཏེ་ཀེམ་གུ་རུ་རིན་པོ་ཆེ་ཨ་ཧན་ཁེ་པོ་འོ་ནི་འབྱུང་མ་གི་ལ་ན་རོག་འབྱུང་མ་ཁེ་པོ་རོག་ཨ་མ་གི་སྐྱེ་བ་མང་གི། འོ་ཐ་ཨ་ཏེ་ཀེ་ནི་རོག་ཤེ་ལེ་མར་པ་ཏུ་པེ་མར་པ་རོག་ཧང་ར་ལེ་མར་པ་རོག་གི་ཧ་ཡ་ནི་ལ་ནི་རོག་འཛམ་བུ་གླིང་ག་སོང་རང་མང་གི་རོག་མེ་ཏོག་པདྨ་གི་འཁྲུངས་མ་ཨ་ཏེ་ཀེ། པདྨ་གི་རིགས་ཀྱི་ལ་རོག་འོ་ཉིན་གྱི་ལ་ན་འོ་གུ་རུ་རིན་པོ་ཆེ་གི་འབྱུང་ཐང་ཁེ་པོ་རོ་མདོར་བསྡུས་ཐུར་སེ་ཉིད་ལ་འོ་ཉིན་འོ་ཐ་གི་འགྲིག་པས། ཨོམ་ལྷ་ཁེ་པོ་གུ་རུ་རིན་པོ་ཆེ་ཨོམ་གསོལ་འདེབས་ཁེ་པོ་ཤོ་ཚིག་བདུན་གསོལ་འདེབས་ཨ་ནི་ཡིག་ལ་མེ། ཨོམ་ཚིག་བདུན་གསོལ་འདེབས་ཀ་ཁྲིད་ལུང་ཕི་ལེ་གི་ལ་མེ། ཨོམ་ཚིག་བདུན་གསོལ་འདེབས་ཨ་ཧན་ཁེ་པོ་ཤོ་ཧང་ཏེན་ཨ་ནི་འབྱུང་མ་གི་ས་ཨ་ནི་ལ་ཡ་བླ་མ་ཐུར་གི་བྲིས་ཐ་བ་མོ་ཧང་ཏེན་ཡ་ཨ་ནི་ཚིག་བདུན་གསོལ་འདེབས་ཤོ། འབྱུང་མ་ཤོ་ཨོ་གེ་འབྱུང་མ་གི་ས་ངམ་ཐུང་གི་ཡུ་ཏུ་བ་མོ་པད་མ་ནང་གི་ཤོ་ནུ་བ་མོ་ད་ཚིག་ཟུམ་ཨ་བ་ཐུར་ཨོ་མ་ཐི་ནོ་ངམ་ས་ཨ་ཡི་ཕི་ཁན་ཁེ་པོ་ནི་ཡོན་ཏན་མཆོག་ཐུར་གི་བྲིས་ཐ་བ་མོ་ཧ་ཡ་ཨ་ནི་ལ་ཚིག་བདུན་གསོལ་འདེབས་ཀྱི་འབྱུང་ཐང་ཁེ་པོ་ཐུར་ཡིག་པེ་ན། ནི་ཨོམ་གོ་པ་གོ་པ་ནི་ཡོ་ལ་ནཱ་ལེནྡྲ་ག་ནི་ཡོ་ལ་ཝཱ་ར་ཎ་སི་ག་ནཱ་ལེནྡྲ་ཨ་ནི་ཨའི་བ་ཀི་ཝཱ་ར་ཎ་སི་ག་གནས་མཇལ་བའི་གདན་ཆ་མེ་ནི་མགོན་པོ་ཀླུ་སྒྲུབ་ག་གནས་ཆ་མེ་ཡོ་ལ་གོ་པ་ནི་སངས་རྒྱས་ཞེས། སངས་རྒྱས་ཤཱཀ་ཆུམ་དེ་ཀའི་ག་དང་ནི་སངས་རྒྱས་ཀ་བསྟན་པ་ཁེ་པོ་འབྲིང་འབྲིང་ཨ་ནི་སངས་རྒྱས་གཉིས་པ་པུས་ཀི་ན་ནི་མགོན་པོ་ཀླུ་སྒྲུབ་ཀ་སངས་རྒྱས་གཉིས་པ་ནི་ཤུན་ཆ་མེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ནི་སངས་རྒྱས་ཀ་བསྟན་པ་ཁེ་པོ་ཡེ་བེ་མ་བི་བ་ཨ་ནི་རོག་གི་སངས་རྒྱས་ཀ་ཚིང་སེ་ར་རོག་གི་བཙུགས་གནང་མ་གི་ལ་མགོན་པོ་ཀླུ་སྒྲུབ་ཨ་ཧན་ཁེ་པོ་རོག་ཀ་གནས་ཤོ་མ་ཝཱ་ར་ཎ་སི་ཨ་ནི་ཨའི་བ་ཀི་ཞེས་པའི་གདན་ཆ་མེ་ནི་ཡོད་ལ་རྡོ་རྗེ་གདན་ག་ར་ག་འོ་ཐ་གི་མགོན་པོ་ཀླུ་སྒྲུབ་ཀ་ཚིང་ཚིང་ཨ་ནི་ཨོམ་ནི་མགོན་པོ་ཀླུ་སྒྲུབ་བུ་ནི་ཨོམ་ཤག་ནི་ཨོམ་མགོན་པོ་ཀླུ་སྒྲུབ་ཀ་བསྟན་པ་ཁེ་པོ་ད་སོ་ཐུར་ཉམས་ཉམས་པའི་ཅམ་ཅ་གི་བ་ལ། ཧང་ཏེ་ན་ནི་ཉམས་པའི་ཅམ་ཅ་ཡ་ཨ་ནི་ལ། ཨོམ་འོ་ཐ་ནང་ཀ་ནི་ངེ་ར་གདུང་ནང་ཀ་ཐམས་ཅད་ར་ནང་པ་སངས་རྒྱས་པ་རི་ནི། ནི་ནང་པ་སངས་རྒྱས་པ་ག་ཆོས་ཁེ་པོ་ཤོ་ནང་ཕི་ནི་ནང་པ་སངས་རྒྱས་པ་ག་ལམ་ལུགས་སུ་ག་དེ་ལས་ཀ་གང་ཀ་ནི་མུ་སྟེགས་པ་བ་ཤོ་ནང་མ་ཕི་བ་ཨ་ནི། ནི་མུ་སྟེགས་པ་བ་ཀི་ནི་ཁྲ་བ་གི་བ་ལ་ནང་པ་སངས་རྒྱས་པ་བ་ག་ད་ནི་ཡོད་ལ་ནཱ་ལེནྡྲ་ག་དགེ་སློང་པ་ག་ད་ནི། ཨོམ་ནི་ཧང་དང་ཨའི་བ་ཀ་ཆོས་མང་པོ་ཅོ་ནི་ལ་ཨའི་བ་ཇིའུ་ཟིང་ལ་ཨ་ནི། ཆོས་ཐུར་ཅོད་པས་ཨ་ནི་ཨོམ་ཨ་ཧ་དུང་ག་ནང་ཀ་རྒྱལ་ཁབ་ཀ་ནང་ཀ་ཆོས་ཐུར་ཅོད་པས་ཆོས་ཐུར་ཁེ་པོ་ཤོ་ཨའི་བ་འགྲན་བསྡུར་ཕི་ལེ་ཨ་ནི། ཨའི་བ་ཨི་བི་ཆོས་ཁེ་པོ་འགྲན་བསྡུར་ཕི་ནི་ཌི་བེཊ་ཕི་ནི་འགྲན་བསྡུར་ཕི་ནི་ཅེ་ལེན་ཇི་ཕི་ནི་གེམ་ཅང་མ་ཕི་ཨི་བི་ཟག་པ་ཐུར་ནི་འོ་ཐ་ཁེ་པོ་ཆོས་ཐུར་ཐ་ལེ། ནའི་བ་ཨ་ཧ་ནང་ཀ་ནུ་ཕེ་ཁེ་ལེ། ཨའི་གི་ཉི་མ་ན་ཧ་ནང་ཀ་ནུ་ཕེ་ནའི་ཟག་ནི་ལ་ནི་འོ་ཉིན་ཆས་ཕི་བ་གི་ལ་ཨ་ནི་གི་བ་ལ། ནི་འོ་ཉིན་ཨ་ལེ་ཀ་གང་ཀ་ནི་འགྲན་བསྡུར་ཕི་ལེ་ཀ་གང་ཀ་ནི་ཆོས་ཀ་ཐུང་ཀ་ནི་ཨོམ་ཧ་ཡ་བྱམས་པ་དང་སྙིང་རྗེ་དང་བརྩེ་བ་ཀ་ཐུང་ཀ་ཆོས་དེ་ཕི་ནི་ནི་འོ་ཉིན་ནི་རིག་པ་ཀ་ཐུང་ཀ་ཆོས་ཕི་ལེ་ཀ་གང་ཀ་ཤོ་ནི། ནང་པ་སངས་རྒྱས་པ་དགེ་སློང་པ་བཟང་ཉི་རང་ཕན་ཆ་གི་བ་ལ། ནི་ཨོམ་ཇུ་ཀ་ངོ་གཙོ་བོ་གཙོ་བོ་རང་ཨོ་ཤོ་མི་ནག་པ་བག་ཀ་ཤོ་ཧང་སས་ཅ་ཡ་ནི་ལ། མི་ནག་པ་བག་ཀ་ཤོ་འོ་ཉིན་གི་ལ། སངས་རྒྱས་ཀྱི་ཆོས་གསུང་ཐ་བ་ཁེ་པོ་ཚོར་བ་མ་བ་གི་ནུས་པ་ཆི་ལུ་གྲངས་ཀ་མ་ཚི་ལ། ནི་ཐོ་ལ་ངེ་ངམ་ཐུང་ཀེ་དེ་མེ་ཏོག་དེ་ཕ་བ་དེ། ཐ་ང་ནི་ག་དང་གི་ནི་སོང་ངོ་ཧ་འཛམ་བུ་གླིང་དེ་ག་ད་ཕུན་ཐ་བ་དེ་ཀི་ནི་ཡ་འོ་ཐ་བླ་མ་རྩ་ཆི་ལུ་གི་བ་ལ་འོ་ཐ་བླ་མ་ནམ་སེ་ནུས་པ་ཆི་ལུ་ལ་ནི་འོ་ཉིན་མི་ལ་མེ་མི་ནག་པ་བག་ཀི་ཤོ། བླ་མ་ག་བརྒྱུད་པ་ག་གོ་པི་མ་ལ་མེ་ནུས་པ་ག་གོ་ལ་མེ་ཐི་ན་ངམ་ཅི་སོང་བ་བག་ཀི་ཤོ། བླ་མ་ག་ཁྲི་ཨི་བི་ཕྱི་ལུ་བླ་མ། བླ་མ་ག་མིང་ཨི་བི་ཕྱི་ལུ་འོ་ཐ་ཕྱི་བ་གྲངས་ཀ་ཙིན། ལེགས་པོ་གྲངས་ཀ་ཙིན། བླ་མ་ག་ཁྲི་མ་ཁན། ནི་ཨོ་མོ་ནི་ཨོ་ཐ་ཧན་ཨོ་ཐ་དེམ་པ་རང་ཨོ་ཐ་ཐུར་ག་ཡིག་ནི་ལ། བར་བར་དུ་ཇི་གི་ཨ་ཐ་ཐི་ནོང་ཁྲི་མ་ཅོ་ཅོ་ཨ་ནི་པ་གོས་ཆེན་མ་ཕི་ཨ་ནི་པ། ནི་ཚེ་བང་གི་ཇ་ག་ཡིག་ལ། ནི་ཇང་ག་འོ་ནི་ཡིག་ཁན་ཏེ་བུ་ཤོན་ལ་བ་ཡ་རིན་པོ་ཆེ། ཐི་ནོང་ངམ་ཆེ་སོང་ངོ་ཨོ་ཐ་ནང་གི་བུ་ཐིང་བུ་ནང་ག་ཆོང་ང་སོང་ངོ་བ་ལུ་ཧང་གོར་ལ་ཡ་ཨ་ནི་ལ་ཁ་མུང་ག་གོར་ལ་ཁྲི་ཧམ་ཐུར་ཀ་ཏང་རི་བ་ལ་མོ་གོར་ལ་གོས་ཆེན་ཧམ་ཐུར་གོང་ཆིབ་ལ་མོ་གོར་ཁན་ཙང་ཙང་ལ་ཨ་ནི། ནང་གི་འོ་ནི་མ་ཕི་བ་དེ་ཆོ་ནི་ཨ་ཁྲི་ཨོ་མ་ནང་ག་ནུ་པ་དེ་ཁྲི་མ་བ་ལ་བླ་མ་ཟེ་མོ་ཐུར་གེ་བ་ལ་ལོག་སྦྱོང་ཐ་དུ་ན་ཡིག་ཁན་ཏེ་བུ་ཤོན་ལ། དེན་མེ་ན་ཐེ་རི་བ་རི་དེན་མེ། འོ་ནི་ལ་མེ་ཨ་སོང་ངོ་ཨ་ཧན་ཁེ་པོ། ནི་འོ་ཐ་ཨ་ཏི་འོ་ཐ་ལ་སོང་ངོ་དང་བསྟུན་མ་ག་ནི་བླ་མ་ཚས་ལ་མེ་ཐི་ནོང་ངམ་ཆེ། འོ་ཐ་ཨ་ཏི་ཀེ་ནི་ཨོ་མ་ཧ་ཡ་འོ་ཐ་དགེ་སློང་པ་དང་མུ་སྟེགས་པ་པ་ནི་འོ་ནི་ན་ཅ་ལེན་ཇི་ཕི་ལེ་ག་གང་ག་འགྲན་བསྡུར་ཕི་ལེ་ག་གང་ག་ནི་མུ་སྟེགས་པ་པ་ཀེ་ནི་ན་མེ་ས་མི་ནོ་ཝང་ནང་གེ་འོ་ནི་ཕུ་ཕི་ལེ་ག་གང་ག་ནི་ཧ་ཡ། ཤོང་འོ་ནི་ཕུ་ཕི་ལེ་གང་ག་རླུང་འཚུབ་འོ་ནི་ཕག་བུ་བ་ག་བུ་སྐན། ནི་ཧང་ཡ་ནི་ཧང་ཡ་མིང་གི་གདོང་ད་མི་ཤོ་ནི་ནགས་ཚལ་པ་གོ་གེ་མ་བུ་སྐན་འོ་ཐ་བུ་སྐན་ནུས་པ་ཅ་གི་བ་ལ། ཧིན་དུ་ག་ཆོས་མུ་སྟེགས་པ་ཆོས་ག་ཤོ་གཙོ་ནུས་པ་ཅ་མེ་ནི་རོག་ཏེ་ག་ནི་ཨ་ཧེ་ནང་པ་སངས་རྒྱས་པ་ག་ཤོ་ནུས་པ་ག་སྐོར་ག་ཆོས་ཤོ་ལུ་མན་ཅ། འོ་ཐ་བ་གཙོ་བོ་གཙོ་ན་ཧིན་དུ་ག་མུ་སྟེགས་པ་པ་ག་ཆོས་པ་གི་གསུང་མེ། ཨ་ནི་པེ་ནི་ལ་ཇ་ག་རམ་གི་ཇང་ག་ལ་ལག་ཤུ་མན་གི་ནི་མི་ཐུར་ག་ཕ་གི་ནི་ལ་ཉ་སོང་ང་བང་ཁོ་བང་ཐང་གེ་མ་ཡིག་པ་ཏེ། ནི་འཛམ་བུ་གླིང་བ་ནི་ཕུན་གེ་མ་ཡིག་པ་ཏེ། ནི་ཇི་ཟེས་ཀི་ནི་འཛམ་བུ་གླིང་ཁེ་པོ་ནི་ག་དང་ཐུར་གི་ཅོད་གེ་མ་གི་ལ་ཧབ་ཏ་ཐུར་ག་ཅོད་གེ་མ་གི་ལ་ཡིག་ཧན་ཏེ། མུ་སྟེགས་པ་པ་གི་མང་པོ་ཡིག་པེ། ནི་ནང་པ་སངས་རྒྱས་པ་གི་ཤང་ཡིག་པེ་ནི་འོ་ཐ་བ་མང་པོ་མ་ཤོ་ལ་ནང་པ་སངས་རྒྱས་ནང་པ་སངས་རྒྱས་པ་གི་ཤང་ཤོ་ཡ་ལ་ནི་ལ། ལེ་ལ་གི་ནི་མུ་སྟེགས་པ་ཁེ་པོ་འགྲོ་ཟོ་མ་ཤོ་ནི་ནི་ཟ་མེ་བུ་ཕ་ག་གང་ག་ནི་ཤ་རང་ཀུས་ནི་ཇང་མ་ཤེ་ཀུ་ཆེན་སུང་ཆེན་ཨ་ནི་ཤ་རང་ཀུས་ནི་འོ་ནི་འོ་ཐ་བ་ཡན་པི་ཁན་ཤོ་ནི་ནང་པ་སངས་རྒྱས་པ་གི་ལ། འོ་ཐ་བ་པུ་སིན་པ་ཤོན་ཅ་གི་ལ་ཐ་ཐ་ཀོང་ག་ནི་ལ་ནི་བཟོད་པ་སྒོམ་ཤོ་ཡིག་པ་ཏེ། ནི་རོག་ཏེ་མུ་སྟེགས་པ་ཆོས་ག་ཤོ་ཐ་ཐ་ཀོང་ནི་ལ་ཉ་ཏ་ནི་ཚར་བཅད་པའི་ཁེ་ལ་ཉ་ཏ་ཚར་མ་བཅད་ནི་ལ་རོག་གི་ཐ་ལོག་ཕི་ན་འོ་ནི་ཡན་པི་ཁན་ཤོ་མུ་སྟེགས་པ་པ་གི་ཆོས་པ་གི་འོ་ནི་ཡན་པི་ལེ། འོ་ཐ་ཨ་ཀེ་ནང་པ་སངས་རྒྱས་པ་ཀ་ཤོ་ནི་ནུས་པ་ག་ཐུང་གེ་པ་ཝར་ག་ཐུང་གེ་མང་པོ་མ་བ་གི་ནི་མི་ནག་པ་པ་ཀེ་ཤོ་ནི་པ་ཝར་ཁེ་པོ་ལེགས་ཆ་གི་བ་ལ་ནུས་པ་ཁེ་པོ་ལེགས་ཆ་གི་བ་ལ། འོ་ནི་ལེགས་པ་གི་ནི་མུ་སྟེགས་པ་པ་ད་སོ་རྗེས་སེ་ཨན་ཆེ་གི་བ་ལ་ནི་ནུས་པ་མང་པོ་ཆོ་བ་གི་རོག་ཏེ་པ་ཀི་ཨ་མེ་སེམས་ནུས་པ་སྔགས་ག་ནུས་པ་ནི་ལུས་པོ་ག་ནུས་པ་རྩེ་ག་ནུས་པ་ནི་ག་དང་གི་འོ་ནི་པེ་ཚ་པ་འོ་ནི་ན་ནི་ཡབ་གང་དེ་ལེ་ག་གང་ག་ནི་ཕག་པུ་ལི་ཅམ་ཅིག་ག་ལ་འོ་ནི་འོ་ཐ་ག་ནུས་པ་པ་ཅ་གི་ལ་རོག་ཏེ་པ། ནི་འོ་ནི་ཨ་ལེ་ག་གང་ག་ཤོ་ནི་མི་ནག་པ་པ་ཀ་ཤོ་འོ་ཐ་སེམས་ལ་བབ་འཇོག་མ། ནི་འོ་ཐ་ཨ་དེ་ཀེ་ནི་རོག་ཏེ་པ་ཨོམ་ནམ་ནིང་གི་ནི་ལ་ནི་ཨོམ་ཐ་མུ་སྟེགས་པ་པ་ནི་ནང་གི་ནི་མུ་སྟེགས་པ་པ་ཚས་པེ་དེ་ཀེ་ནི་མུ་སྟེགས་པ་པ་རྗེ་བེ་ཨ་ནི་ཐ་ཆད་པེ་ཅམ་ཆེ་གེ་བ་ལ་ཨོམ་ནམ་ནིང་མཇུག་གི་ལ་ན་ཨ་ནི་ཐ་ཆད་པེ་ག་གང་ག་ནི་ཐི་ནོང་ངེ་རི་པུས་ཀིན་ཐུར་ནི་མཁན་པོ་པ་དང་ནཱ་ལེནྡྲ་ཀ་མཁན་པོ་པ་སློབ་དཔོན་པ། གནམ་མེད་ས་མེད་མྱ་ངན་གྱི་ཡང་ནམ་ནིང་གི་ངམ་ཤར་དེ་གའི་ག་ཏ་ལུ་ཨའི་བ་ནི་ཐམས་ཅད་རང་མུ་སྟེགས་པ་ཕ་ག་ནུ་ཕེ་ཁེ་ལེ་ཨ་ནི་དབུ་སྒམ་ནི་ཆོ་བ་གི་ལ་ཨ་ནི་གི་བ་ལ་ནི་དབུ་ཕེ་ག་གང་ག་ཤོ་ནི་ཨོམ་ཧ་ཡ་ངམ་ཐུང་གི་ཕུར་ནི་དབུ་ཕ་ཡིག་པེ་མོ་མ་སེ་བ་ནི་ངམ་ཐུང་གི་སྒྲ་གྲགས་པ་ནི་བུ་ཡིག་པེ་མ་སེ་བ་ཐུར་ག་ནི་མཁའ་འགྲོ་མ་ག་ནི་སྒྲ་ཐུར་གྲགས་པ་གི་ལ་ཨ་ནི་གི་བ་ལ། ནི་བྲག་ནི་ཡ་ནའི་བ་ནི་འོ་ནི་དབུ་སྒམ་ཆོ་བ་བ་ཏ་ནི་ལེ་ལ་ཧ་ཡ་དུར་ཁྲོད་འཇིགས་སུ་རུང་བའི་དུར་ཁྲོད་ཨ་ནི་དུར་ཁྲོད་ཐུར་ཅ་ཨ་ནི་གནམ་མེད་ས་མེད་སྲིན་པོ་མང་པོ་ཆོ་བ་བདུད་མང་པོ་ཆོ་བ་དུར་ཁྲོད་ཐུར་ཅ་ཨ་ནི་འོ་ཐ་ག་ནི་གུ་རུ་པདྨ་འབྱུང་གནས་ཨ་ནི་ཐུར་བཞུགས་པ་ཅ་ཨ་ནི་གུ་རུ་པདྨ་སམ་བྷ་ཝ་གུ་རུ་རིན་པོ་ཆེ་ནི་བཞུགས་པ་ཅ། འོ་ཐ་ཁེ་པོ་ག་ནི་རོག་ཏེ་བུ་པུས་ཀིན་ག་ནུས་པ་ཅ་ཨ་ནི་ཧང་ག་ནུས་པ་ཐམས་ཅད་རང་རོག་ཏེ་བ་ག་ལྷག་པ་ག་རོག་ཀ་ཅ་ན་ཨ་ནི་རོག་གདན་འདྲེན་ཞུ་ནི་ལ་ནི་ནའི་བ་རོག་ཏེ་བ་ཚ་ཐར་ཅད་པེ་རེ་བེ་ཨ་ནི་པ་གི་བ་ལ། ནི་རོག་ཏེ་བ་གི་ཡིག་པ་གི་བ་ལ་ཡ། ཐུར་གེ་དུར་ཁྲོད་འཇིགས་སུ་རུང་ཨོ་ཅ་མོ་བུ་མ་སེ་ལ། སེ་ཉེ་བུ་རང་ནི་ངམ་མང་པོ་དང་མེ་ཁེལ་ལ་ཨའི་ལུ་ནམ་ནིང་ཐ་ཅད་པེ་རེ་བ་ནི། ནི་ཨ་ཤི་ནི་དང་མེ་ནམ་ནིང་ལེ་ལ་དང་མེ་རེ་ཉེ་བུ་རང་འདྲ། བདུད་མང་པོ་ཅ་གི་བ་ལ་བདུད་འཇིགས་སུ་རུང་བའི་བདུད་བདུད་ག་དུར་ཁྲོད་ཨ་དེ་ཀེ་བདུད་མང་པོ་ཨའི་བ་ནི་སོག་ག་ཉེན་ཁ་དེ་བོ་ཆོ་དུ་ཨ་ནི་ཡིག་པ་གི་བ་ལ། ནི་མཁའ་འགྲོ་མ་གི་ཡིག་པ་གི་བ་ལ། ནའི་བ་དེ་ལེ་མ་ཁེ་ལ་ཨ་ནི། ནི་གུ་རུ་རིན་པོ་ཆེ་རོག་ཏེན་གི་རང་གསུང་གནང་མ་ག་ཅང་ག་ཚིག་ཐུར་ཅ་ཨ་ནི། རོག་ཀ་ཨི་བི་དད་པ་ཆོ་བ་ཏུ་རོག་ར་ལེ་ཁེ་ནི་ལ་འོ་ཐ་ཚིག་གི་ར་ཡེ་ཨ་ནི་རོག་ཏེན་གི་རང་ཅོ་གནང་མ་གི་ལ་ཨ་ནི་ནི་མཁའ་འགྲོ་མ་པ་གི་ནི་ཚིག་ཟུམ་གནང་མ་ཨ་ནི་གི་བ་ལ་རོག་ཏེ་བ་ག་ཏ་ནི། ནི་རོག་ཏེ་བ་གི་ནི་ནམ་ནིང་བེད་པེ་འོ་ཐ་ཕི་ནི་ནི་གུ་རུ་རིན་པོ་ཆེ་ཇོ་ནི་ནི་རོག་ཏེ་བ་བདུད་པ་ཀ་ནུས་པ་གི་ཏུ་བ་ཏུས་གནང་མ་ཨ་ནི་གི་བ་ལ། འོ་ཐ་དེ་ཀེ་ཨོམ་ཚིག་བདུན་གསོལ་འདེབས་ཨ་ཧན་ཁེ་པོ་འབྱུང་ཁུངས་ཁེ་པོ་ཨོ་ཉན་གི་ལ་ན། ཧང་དང་ཨོམ་གུ་རུ་རིན་པོ་ཆེ་འབྱུང་ཁུངས་ཁེ་པོ་ལུ་ནའི་བ་ག་རོག་ཀེན་ཐུར་ཡིག་པ་ན། ཉི་ཨོམ་ཚིག་བདུན་གསོལ་འདེབས་ཨོ་མ་ས་ཀོན་ཚིག་བདུན་གསོལ་འདེབས་ཕི་ཉི་ཆོ་མེ་ཉི་ཚིག་བདུན་གསོལ་འདེབས་ཧང་ཏེ་ན་ཉི་མཇུག་མ་ཁེ་པོ་བུ་ནའི་པ་ཀ་ཡིག་པ་ན་ལོ་རྒྱུས་ཁེ་པོ་ཨོ་ཉན་གི་ལ། ཡ། ཨོམ་ཁྲི་ཁ་ངོ་མ་ཁེ་པོ་ཕི་ཉི་ལ་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སོགས་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨ་ནི་ཚིག་གསུམ་ག་དོན་དག་ཁེ་པོ་ཐུར་ཡིན་ངེས་ལ། དོན་དག་ཉིག་ཙིང་ཅ་ན་ཕྱིའི་འབྲེལ་བ་དང་ནང་གི་འབྲེལ་བ་ཨ་ནི། ནི་ཕྱིའི་ཉམས་ལེན་དང་ནང་གི་ཉམས་ལེན་ཨ་ནི་བུ་འགྲིག་ལ། ཡང་མེད་ཉེ་ལ་ཨ་ནི་ཧང་དང་ཐབས་ལམ་དང་གྲོལ་ལམ་ཨ་ནི་བུ་འགྲིག་ལ། དོན་དག་ཚིག་བདུན་གསོལ་འདེབས་པ་དོན་དག་ཉིག་ཙིང་ཅ་དང་། དོན་དག་ཁེ་པོ་པུ་ར་ཤིག་ནི་ཡིག་ནི་ལ་བཀའ་འགྱུར་བསྟན་འགྱུར་དང་ནི་ཀ་ཐ་བཀའ་ཐང་སྡེ་ལྔ་བཀླག་ཆོ་བ་ཁེ་པོ་ལྷག་པ་དོན་དག་ཤོ་ལེ་ཅ་ཨ་ནི་གེ་བ་ལ་ད་ཚིག་གསུམ་ག་ནང་ཀ་ཆ་ཚང་ཚེ་ད་ལྟ་དང་ཚེ་ཕྱི་མ་ཉིག་ཙིང་ག་རང་ག་ཕན་མ་ག་ཉམས་ལེན་ཕི་ལེ་ག་ཅ་གེ་བ་ལ། ཨ་ཤི་ཤོ་ཡེ་རུ་ཐོང་ཐ་བ་མ་གཏོགས། འོ་ཐ་དེ་གི་འབྲེལ་བ་ཉིག་ཙིང་ཅ་དང་ཨེགས་པི་ལེ་ནེ་ཤན་ཉིག་ཙིང་། ཕྱིའི་འབྲེལ་བ་དང་ནང་གི་འབྲེལ་བ། ཕྱིའི་འབྲེལ་བ་ག་ཤོ་ནི་ཐབས་ལམ་ཨ་ནི་པེ། ནང་གི་འབྲེལ་བ་ག་ཤོ་ནི་གྲོལ་ལམ་ཨ་ནི། ནི་ཐབས་ལམ་ཨི་ཁན་ཤོ་ཧང་ཡ་ཨ་ནི་ལ་གྲོལ་བའི་མར་པ་ཁམས་གསུམ་ཧ་ན་གྲོལ་ནི་སངས་རྒྱས་པའི་མར་པ། གི་ཉི་བུ་རང་ཐབས་ལམ་ཨི་ཁན་ཤོ་ཐབས་ཤེས་ཙམ་གེ་བ་ལ་ཚེ་ད་ལྟ་ག་ཕན་ནེ་ག་དོན་དག་ག་ནི་ཨོམ་འཁོར་བ་གི་དེ་གྲོལ་ནི་སངས་རྒྱས་པའི་འཁོར་བ་གི་གྲོལ་ནི་བུ་སངས་རྒྱས་པའི་ཡིག་པ་མན་ཆ་ན། ཁོ་ཐག་དེ་གི་ཨོམ་གནས་སྐབས་ཙམ་ག་གེ་བ་ལ་ཐབས་ལམ་ཨི་ཁན་ཁེ་པོ་ཤོ། གྲོལ་ལམ་ཨི་ཁན་ཤོ་ཐེ་རི་བ་རི་ཨོམ་ཁམས་གསུམ་འཁོར་བ་གི་གྲོལ་བའི་རེ་བ་ག། ཁོ་ཐག་དེ་གི་ནི་ཚིག་བདུན་གསོལ་འདེབས་ག་ཉིག་ཙིང་ཅ་གེ་བ་ལ། ཨོམ་མི་ནག་པ་བ་གི་ཕི་ཁན་ཤོ་ཐབས་ལམ་གི་ལ་ནི་ཨོམ། མི་ནག་པ་བ་གི་ཧང་ཕིན་ཅ་ནི་ཅང་འཁོར་བ་གི་གྲོལ་ཤོ་ན་ནི་ཕི་ལོ་མན་ཆ་མེན། ཅང་ཚེ་རིང་ཤོ་ན་ནད་ན་ཚ་མང་ཕར་ཤོ་ན་བག་ཚ་བ་དགའ་བ་སྐྱིད་པོ་དབུ་ཕར་ཤོ་ན་ཨ་ནི་ནོག་སམ་འོ་ཉིན་མི་ནི་ཚིག་བདུན་གསོལ་འདེབས་ཕིན་ཆ་གི་ལ། འོ་ཐ་ཁེ་པོ་གོ་ཆོ་ཐབས་ལམ་རིན་ཆ་གི་བ་ལ། གྲོལ་བའི་རེ་བུ་མན་ཆ་གི་བ་ལ་ཐ་གི། ཨོམ་ཆོས་སོ་བ་གི་ཤོ་གྲོལ་ལམ་ཕི་ལེ་ཁེ་ལེ་ཚེ་ད་ལྟ་ག་མང་གི་བ་འཁོར་བ་གི་གྲོལ་བའི་ག་དོན་དག་ག་ཚིག་བདུན་གསོལ་འདེབས་ཕི་ཉི་ལ་ཕི་ཏང་ག་དོན་དག་སོ་སོ་ཅ། དོན་དག་སོ་སོ་དང་བསྟུན་མ་ག་སྒོམ་ཕི་ལེ་ཁེ་ལེ་ཕི་ཉི་ལ། འོ་ཐ་གི་ཤོ་ནི་འཁོར་བ་གི་གྲོལ་བའི་རེ་ཆ་གི་བ་ལ་ཆོས་སོ་བ་གི་ཤོ། འོ་ཉིན་གི་ལ། དོན་དག་ག་ཉིག་ཙིང་ཅ་ན་ཐབས་ལམ་དང་གྲོལ་ལམ་ཨ་ནི་ཡིག་གཉིས་པོ་འགྲིག་པས། ཡང་མིན་ན་ཕྱིའི་འབྲེལ་བ་དང་ནང་གི་འབྲེལ་བ་ཨ་ནི་ཡིག་གཉིས་པོ་འགྲིག་པས། འོ་ཉན་གི་ལ། ཨོམ་ཇི་གི་ཨོ་མ་ཕི་ཁན་ཚིག་ཁེ་པོ་ག་ཕྱིའི་གི་འབྲེལ་བ་ཁེ་པོ་ཐུ་རུ་རུ་ཡིག་གཉིས་ལ་ཡ་ལུ་གི་ལ། ཕྱིའི་གི་འབྲེལ་བ་ཁེ་པོ་ཡ་ལུ་ཆོ་དེ་ཀེ་ཇི་གི་དོ་ཟོ་དོ་ཟོ་ཨ་ནི་རོབ་ཀན་ཐུ་རུ་རུ་ཨ་ནི་ཡིག་པས་ན་ནི་ཨ་ལ་ཚིང་ཚིང་ནི་ཧ་ཡ། ནང་གི་འབྲེལ་བ་ཁེ་པོ་ཡིག་པས། ཨོ་མོ་ཐ་ཧ་ཡ། དཔེ་ཆ་ནང་གི་གདོང་ད་ཤོན་ཐ་བ་དེ་ཀྱང་དཔེ་ཆ་དགོས་པའི་ཐད་ལ་ན། ཨོ་ཡ། ཨོམ་ཧཱུྃ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཨ་ནི་ཨོམ་ཕྱི་གི་འབྲེལ་བ་ཕི་ཉི་ལ། ཨོམ་ཚེ་ད་ལྟ་ཙམ་དུ་གསོལ་བ་བཏབ་པའི་ག་དོན་དག་ག་ཚེ་རིང་ནི་ག་དོན་དག་ག་ཚེ་ག་དགའ་བ་སྐྱིད་པོ་དབུ་ཕི་ག་དོན་དག་ག་ཕའི་ག་རིམ་གྲོ་ཕི་ལེ་ག་དོན་དག་ག་གུ་རུ་རིན་པོ་ཆེ་ག་ཚིག་བདུན་གསོལ་འདེབས་ག་ཐུང་ག་ནི་གསོལ་བ་བཏབ་པའི་ག་དོན་དག་ག་ནི་ནའི་པ་ག་ཁྲི་ཁ་ཐུར་ཕི་ཉི་ལ་ཕྱིའི་འབྲེལ་བ་ཐུར་ཕི་ཉི་ལ། ཧཱུྃ་ཨ་ནི་ཡི་ཁན་ཁེ་པོ་ཤོ་ནི་གུ་རུ་རིན་པོ་ཆེ་ག་ཨོམ་ནི་ཇི་ཡིག་པ་མེ་སངས་རྒྱས་པ་ག་ནི་སྐུ་གསུང་ཐུགས་ཀ་ནི་ཐིམ་ལོམ་པོ་སྐན་ནུས་པ་པོ་སྐན་ཐུ་རེ་ཐུ་རེ་ཅ་ཨ་ནི་རོ་ཀ་སྐུ་ཚབ་པོ་སྐན་ཨ་ནི་ཐུ་རེ་ཐུ་རེ་ཅ་ཨ་ནི་ཨོམ་ནིང་ཧ་ཡ་མགོན་པོ་འོད་དཔག་མེད་ག་ཤོ་ཧྲི་ཆོ་བ་མེ་ནི། ནི་ཨོཾ་མ་ཎི་པདྨེ་ཧཱུྃ་སྤྱན་རས་གཟིགས་ཀ་པོ་ཧྲི་གི་ལ། ནི་འཇམ་པའི་དབྱངས་ཏེ་གི་ནི་ལ་དྷི་གི་ལ་དྷི། དྷི་ཧན་ཁེ་པོ་འཇམ་པའི་དབྱངས་ཀ་ནུས་པ་གི་ལ་རོ། ཉོ་ཐ་དེ་གི་སྐུལ་ག་བག་ཚ་བ་ནི། སྐུལ་ག་དེ་ལེ་ག་གང་ག་ཨོཾ་ཨ་ར་པ་ཙ་ན་དྷི་དྷི་མང་པོ་ཡི་ཁ་ཤོ་ད་དྷི་ག་ནུས་པ་ཁེ་པོ། ཐ་རིག་པ་ནང་ག་ལུས་པོ་ནང་ག་སེམས་ག་ནང་ག་བཙུགས་ཅ་གི་བ་ལ་ནུས་པ་ཁེ་པོ། ཨོ་ཐ་དེ་གི་ལྷ་མ་འདྲ་བ་ཐུ་རེ་ཐུ་རེ་ག་རོག་ཏེ་བ་ག་ནུས་པ་ག་སྔགས་ཐུ་རེ་ཐུ་རེ་སྲོག་སྔགས་ཨ་ནི་ཐུ་རེ་ཐུ་རེ་དབུ་ཕེ། འོ་ཐ་དེ་གི་ཨོཾ་ཧཱུྃ་ཡི་ཁན་ཁེ་པོ་ཤོ་གོ་རང་ཉིད་གུས་ཞབས་ཞུ་བ་པོ་སྐན་གསོལ་བ་བཏབ་པ་པོ་སྐན་སི་གུ་སོ་དེ་མ་ཕེ་གུ་རུ་རིན་པོ་ཆེ་ག་ནི་ཧཱུྃ་ཨ་ནི་ཨོཾ་ཧཱུྃ་ག་ད་ནི་གསོལ་བ་བཏབ་པ་གི་བ་ལ་ནི་གུ་རུ་རིན་པོ་ཆེ་ག་ཐུགས་ཀ་གུ་རུ་རིན་པོ་ཆེ་ག་སྐུ་ཚབ་ཀ་ཚབ་ཁེ་པོ་ག་ནི་ཨོཾ་སིམ་བོལ་ཨ་ནི་ལ་མེ་འོ་ཐ་ག་གསོལ་བ་བཏབ་པ་གི་བ་ལ། ཨམ་གུ་རུ་རིན་པོ་ཆེ་ག་ཐུགས་ཨ་ཧན་ཁེ་པོ་ཤོ་ཨ་ཧ་ཨ་ཧ་ག་སེམས་པོ་སྐན་མ་གི་ན་གུ་རུ་རིན་པོ་ཆེ་ག་ཐུགས་ཏེ་སྐུ་ཨ་ནི་བུ་སྐུ་ག་ལས་ཁེ་པོ་ཐུགས་ཀྱི་ཨ་ལས། གསུང་ག་ལས་བུ་ཐུགས་ཀྱི་ཨ་ལས། ཨ་ཧ་ཤོ་ལུས་ངག་ཡིད་གསུམ་ཨ་ནི་ལུས་ག་ལས་ཁེ་པོ་ངག་གི་མ་ལ་ངག་ག་ལས་ཁེ་པོ་ཡིད་ཀྱི་མ་ལ་མེན། འོ་ཉན་མང་གི་བ་གུ་རུ་རིན་པོ་ཆེ་ག་ནི་སྐུ་གསུང་ཐུགས་ཨ་ནི་སོ་སོ་ཨ་ནི་ཨ་ཧ་ཨའི་པ་སྒོམ་པའི་ག་དོན་དག་ག་ཅོ་ཐ་བ་མ་གཏོགས་ནུས་པ་ཤོ་པུས་ཀི་རང་ཅག་ག་རོག་ག། ཉི་གི་གཉིས་པོ་རང་ཨ་ཡེ་སོ་ངོ་བ་ག་དོན་ཐག་ག་ད་སོ་ཏོ་སོ་སོ་ཨ་ནི་ཅོ་ནམ་ཐ་བ་གི་བ་ལ། འོ་ཐ་དེ་ཀེ་ཧུང་ཨ་ཧན་ཁེ་པོ་ཉི་གུ་རུ་རིན་པོ་ཆེ་ཐུགས་ཀ་གསོལ་བ་བཏབ་པ་གི་བ་ལ་ན་ཧུང་ཨ་ནི། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཨ་ནི། ཨོ་རྒྱན་ཨ་ནི་ཡུལ་གྱི་ནུབ་བྱང་མཚམས་ཨ་ནི་ཨོམ་ནིང་ཡིག་པ་མེ། ཨོམ་ཨོ་མ་ཨོ་རྒྱན་ཡིག་ཁན་ཆུ་ལུང་པ་ག་གོ་ལེ་ཁེ་ལ་ད་དུང་ག་མིང་ཨོ་ཌི་ཡ་ན་ཨ་ནི་ལ་མེ། ཨོ་རྒྱན་ཡུལ་ཨ་ནི་ཐུར་ཅ་གི་བ་ལ་ཨ་ནི་གི་བ་ལ་ཨོ་ཅ་ན་ཨ་ནི་གི་བ་ལ། འོ་ཐ་ག་ནུབ་དང་བྱང་ག་མཚམས་ག་ཨ་ནི་ནུབ་ཤར་ལྷོ་ནུབ་བྱང་ཨ་ནི་ཅ་མེ། ནུབ་དང་ནི་ཤར་ལྷོ་ནུབ་བྱང་བྱང་ག་མཚམས་ག་ཨ་ནི་པ་གི་བ་ལ། ཨོ་རྒྱན་ཡུལ་གྱི་ནི་ཨོ་རྒྱན་ག་དུང་ག་ནི་ཤར་དང་།